ཀུན་རྫོབ་རེད་ད། འདི་ལ་དྲི་བ་གཉིས་ཀྱི་འདུག་དང་པོ་དེ། ལག་ལེན་རིལ་བུ་བཞོས་པའི་ལག་ལེན་དེ་རྗེན་པར་བཞོ་བ་ཡིན་ནམ་གསུངས། འོ་ད་འདི་ལག་ལེན་རིལ་བུ་དེ་ནང་ལ་ལག་ལེན་དེ་སྟོན་ཁ་རེ་དགོངས་དུས་ད་ལུག་གི་མགོ་དེ་འདྲ་ཉོ། ཨ་ནི་དེ་ནང་བྱེད་དགོས་རེད། ལག་ལེན་དེ་ཚོ་ལུག་གི་ཀླད་པ་དེ། ད་མགོ་དེ་ན་སྟ་རེ་འདྲ་དེ་འདྲ་གི་ཚོ། མགོ་དེ་ཚོ། ལུག་མགོ་དེ། དེ་ནང་ལ་སྤུ་འདྲ་པོ་དེ་འདྲ་མ་ཤོར་བ་བྱས། དེ་བྱས་ཚར་འགྲོ་དུས་དེ་ནས་ལག་ལེན་དེ། ད་ག་ཚད་མང་ཉུང་དེ་ག་ཚད་བཟོ་བ་ཡོད་ད་སོ་སོ་བྱས་ཏེ། དེ་ནས་སྣོད་དེ་འདྲ། དེ་འདྲའི་གཙང་མ་གྱི་ནང་ལ་ལག་ལེན་དེ་ཚོ་ཚང་མ་ཚུར་ལེན། ལག་ལེན་དེ་ལེན་ཚར་འགྲོ་དུས་དེ་ལ་དེ་ནས་གོ་སྙོད་ཀྱི་འབྲུ་དེ་གོ་སྙོད་ཀྱི་འབྲས་བུ་དེ་དེ་ནས་མང་པོ་དེ་ཤོག་གོ་ད། གོ་སྙོད་ཀྱི་འབྲས་བུ་མང་པོ་དེ་དེ་ནང་ལག་ལེན་ནང་བླུགས། ཨ་ནི་དེ་གོ་སྙོད་ཀྱི་འབྲས་བུ་དེ་དང་ལག་ལེན་གཉིས་ཨ་ནི་དེ་ཚོ་བག་ལེབ་འདྲ་པོ་དེ་འདྲ་གཡོས་ནས་ཨ་ནི་དེ་འདྲ་བྱས་ཕར་བཞག་ཨ་ནི་གྲི་སྐམ་བྱས། འོ་དེ། འོ་ཐུགས་སུ་བྱས་ནས་སྐམ་དགོས་དེ་འདྲ་གཏོང་དགོས་རེད་ད་ལག་ལེན། ལག་ལེན་རིལ་བུ་བཞོས་པའི་ལག་ལེན་དེ་རྗེན་པར་བཞོ་བ་ཡིན་ནམ་ཟེར་བ་ད་དེ། དེ་ནང་ལ་ལག་ལེན་དེ། འོ། ད་དེ་ནང་ལ་ལུག་གི་མགོ་དེ་གི་པགས་པ་དེ་ཚོ་ཐམས་ཅད་དེ་ཕར་སྔོན་ལ་ཡག་པོ་ཅིག་བཤའ་དེ་ནས། པགས་པ་དེ་ཚོ་ཕར་ལེན། ལེན་ཚར་བའི་རྗེས་སུ་དེ་ལ་ལག་ལེན་དེ་ཕར་སྟ་རེ་འདྲ་པོ་ཅིག་གིས་དེ་ནས་ད་དེ་ནང་རུས་པ་འདྲ་པོ་དེ་ཚོ་མ་འདྲེས་པ་བྱས། དེ་ནས་ལུག་གི་ཀླད་པ་དེ་སྣོད་ཀྱི་ནང་ཚུར་བཏོན། བཏོན་ཚར་འགྲོ་བའི་རྗེས་སུ་ལ་དེ་ནས་ལུག་གི་ཀླད་པ་དེ་ནང་ལ་ད་ལྟ་གོང་དུ་ཞུས་པ་དེ་གོ་སྙོད་ཀྱི་འབྲུ་དེ་འདྲ་གཙང་མ་དེ་འདྲ་འབྲུ་འབྲས་བུ་དེ་འདྲ་གཙང་མ་དེ་འདྲ་མར་བླུགས། ཨ་ནི་དེ་བག་ལེབ་འདྲ་པོ་དེ་ཚོ་བཟོ། ཨ་ནི་དེ་བག་ལེབ་འདྲ་པོ་ཆུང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 ་དེ་འདྲ་བཟོ། ཨ་ནི་དེ་གྲི་སྐམ་བྱས། འོ་ཨ་ནི་དེ་འདྲ་གཏོང་ཡོད་རེད། འོ་གཏོང་སྟངས་འདྲ་པོ་དེ། ད་གཉིས་པ་དེ་ལུག་མགོ་ལོ་གསུམ་དེ་ལྟར་ཚགས་བྱེད་པའི་ཐབས་ཁྱད་པར་ཅན་ཨེ་ཡོད་ཟེར་དེ་འདྲ་འདུག་ད་ལུག་མགོ་ལོ་གསུམ་ལོན་པ་དེ། དེ་ནས་ད་འོ་དེ་འདྲ་བྱས་ནས། ལྕེ་དང་དེ་ཚོ་ཁ་ནང་ལ་ད་སྟོན་ཁ་རེ་གོ་ལུག་དེ་ནང་ལུག་མགོ་དེ་ཚོ་ལེན། ཨ་ནི་ལྕེ་དང་དེ་ཚོ་དེ་ཁ་དེ་ཡ་ཤིང་གི་ཡར་བཀར། ཨ་ནི་དེ་ལག་པ་རླུང་འགྲོ་ས་རླུང་ཕོག་ས་གི་དེ་འདྲའི་ད་དེ་འདྲ་གི་གནས་ལ་དེ་ནི་དེ་ཡར་བཅོང་ཡ། འོ་དེ་འདྲ་བྱས་ནས་དེ་ནི་སྐམ་པོ་བྱས། འོ་སྟོན་གཞུག་དེ་ལ་ད་འབུ་མ་རྒྱས་པའི་དུས་དེ་ལ་སྟོན་གཞུག་དེ་ལ་དེ་འདྲ་བྱས། ཨ་ནི་དེ་ཁ་དེ་ལ་ཡ་ལུག་གི་ལུག་མགོ་གི་ཡན་ག་དང་མན་ག་ཡོད་ས་དེ་ལ་ཤིང་གི་ཤིང་ཐུར་དེ་འདྲ་གི་ཡ་བཀར་ནས་ཨ་ནི་འོ་དུས་སུ་བྱས་ནས་དེ་ནི། རླུང་འགྲོ་ས་གི་དེ་འདྲའི་གནས་དེ་འདྲའི་ད་སྒེའུ་ཁུང་འདྲ་པོ་དེ་འདྲའི་གི་དེ་འདྲའི་ཕར་ཆེ་བཞག་ས་གི་དེ་འདྲའི་རླུང་འགྲོ་ས་དེ་འདྲའི་ལ་དེ་ནས་ཡར་བཏགས་ནས་ཉི་མ་དེ་ཕོག་བཅུག་མི་འདུག་འོ་དེ་འདྲའི་བྱས་ནས་དེ་ནས་བཞག་འོ་དེ་འདྲའི་བྱས་དེ་ནས་སྐམ་འགྲོ་བ་རེད། དེ་སྐམ་འགྲོ་དུས་དེ་ནས་དེ་ལོ་གསུམ་ལ་ཉར་ཚགས་བྱས། འོ་དུས་སུ་བྱས་དེ་ནས་གཏོང་བཞག་པ་རེད། འོ་དེ་སྐམ་པོ་དེ་འདྲ་ད་ཐབས་ཁྱད་པར་ཅན་ཟེར་ད་དེ་འདྲ་ཅིག་རེད། འོ་ད་དེ་ཁ་ས་དེ། གཅོང་ནད་སྐྲན་དེ་ཡིན་པ་རེད། ད་སྐྲན་དེ་ལ། ཆུ་ལ་སྲན་མ་དུམ་བུ་བྱས། ཕྱི་སྐྲན་དངོས་སུ་མཐོང་ཞིང་ནང་སྐྲན་ག་ཡོད་དུ་ཟུག་བྱེད་ཅིང་ག་ཡོད་ཐད་དུ་དྲེག་པ་ཆགས་ཟེར། འོ་ད་དེ་བར་དུ་ལ་ཁ་སང་ཞུ་ཚར་བ་རེད། ལྟོ་སྟོང་ནད་པ་གན་རྐྱལ་དུ་ཉལ་ནས་ལག་པ་མྱོང་བའི་འབྲེལ་བ་མཐོང་། ད་འདི་ཚོ་ཐམས་ཅད་དེ་ཁྱེད་གསལ་བཤད་འདྲ་པོ་དེ་འདྲ་ཞེ་དྲག་བྱེད་དགོས་མི་འདུག་དེ་ནི་དེ་ནང་ལ་འཇམ་མགོན་རིན་པོ་ཆེ་གིས་གསལ་པོ་དེ་འདྲ་གསུངས་འདུག་དེ་ནི་སྔ་དྲོ་ལྟོ་ཆས་མ་ཟ་བའི་དེ་འདྲའི་ཕོ་བར་ཟས་མ་ཟོས་པའི་གོང་དུ་ལ་དེ་ལྟོ་སྟོང་ཞིག་བརྗོད་པ་རེད་བ། འོ་ལྟོ་སྟོང་གི་དུས་སུ་དེ་ནི་ནད་པ་ཉལ་ཁྲི་འདྲ་པོ་དེ་འདྲའི་ཐོག་ལ་གན་རྐྱལ་དུ་ཉལ་ནས་དེ་ནི་ལག་པ་གི་ཕར་ནད་པ་གི་དེ་ནི་གང་ན་བའི་གནས་དེ་ལ་མྱོང་བས་དེ་ནི་ དཔེར་ན་ཕོ་བ་ལ་སྐྲན་ཡོད་ན་དེ་ནས་ཕོ་བའི་ཐད་དུ་འདྲི་བ་དང་། དེ་ནས་མཆིན་པ་འདྲ་པོ་དེ་འདྲ་ལ་སྐྲན་ཡོད་ན་དེ་ནས་མཆིན་སྐྲན། དེ་ནས་ལག་པས་མྱོང་བའི་དེ་འདྲ་སྟོབས་གཏོང་གི་ཆ་ལ་ལག་པས་མྱོང་བའི་གཞོགས་གཡས་པ་གི་རྩིབ་མ་འོག་ཏུ་མཐོང་བ་ཡོད་པ་དང་། ཁྱད་པར་སྐྲན་ན་གཡས་ངོས་སུ་མཐོང་བ། ད་འདི་ཚོ་དེ་ནས་སྤྱིར་བཏང་ནད་མེད་ལ་ད་དེ་ཚོ་མཆིན་པ་དང་མཆེར་པ་དེ་ཚོ་ལ་དེ་ནས་ལག་པས་རེག་ཐུབ་མ་རེད་དེ། ད་དེ་སྐྲན་ཡོད་གོང་དུ་མར་དེ་ནས་སྐྲན་གྱི་དེ་ནས་མཆིན་པ་དང་མཆེར་པ་དེ་ཚོ་རྗེས་གོང་དུ་ཨ་ནི་ལག་པས་མྱོང་ཐུབ་པ་དེ་འདྲ་པོ་ཅིག་རེད། ཨ་ནི་ཕོ་བ་དང་རྒྱུ་མ་དང་ད་དེ་ཚོ་གི་གནས་ཚུལ་ཆུ་སྐྲན་དེ་ལག་པས་མྱོང་བའི་འདྲི་བ་མཐོང་ཟེར། ད་ཐམས་ཅད་ལ་མཐོང་གི་མ་རེད་བ། ད་མཆིན་པ་དང་མཆེར་པ་ལ་སྐྲན་འདྲ་པོ་ཡོད་ན་དེ་ནས་ཆེན་པོ་ཆགས་འོང་དུས་ཨ་ནི་དེ་མཆིན་མཆེར་དེ་ཚོ་རྗེས་འོང་དུས་ཨ་ནི་མ་གཞོགས་གཡས་གཡོན་གྱི་རྩིབ་མ་འོག་ནས་དེ་ནས་རེག་ཐུབ་པ་འདྲ་པོ་དང་། དེ་ནས་ཕོ་བ་དང་དེ་ནས་རྒྱུ་མ་དང་ལོང་ཀ་གི་གནས་སོགས་སྐྲན་ཡོད་ན། ད་དེ་ཚོ་དང་ཕོ་ལོང་རྒྱུ་མ་གི་གནས་དང་མཆིན་མཆེར་གྱི་གནས་དེ་ལ་དེ་ནས་སྐྲན་ལག་པས་སྟོབས་གཏོང་གི་དུས་སུ་ལག་པས་མྱོང་ཐུབ་མ་གཏོགས་རེད་མ་གཏོགས་དེ་གཞན་དག་ལ་ཡང་མྱོང་མི་ཐུབ་པ་དེ་འདྲ་པོ་ཅིག་རེད། སྟོབས་གཏོང་ནད་པ་གན་རྐྱལ་ཉལ་ནས་ལག་པས་མྱོང་བའི་འདྲི་བ་མཐོང་བྱེད། གསར་པ་ན་ཚ་ཤས་ཆེ་ཟེར། ད་གསར་པ་ན་ཚ་ཤས་ཆེ། རྙིང་ནས་གྲང་ཤས་ཆེ་ཟེར། ད་གསར་པ་གི་དུས་སོགས་ལ་དེ་ནས་ཁྲག་མཁྲིས་ཚ་བ་རྒྱས་པ་གི་དུས་ཡིན་དུས་གསར་པ་ཕོག་མ་ཐག་ཏུ་ད་ནི་ཁྲག་སྐྲན་རྙིང་པ་གསོ་བ་སླ་བ་ཡིན་ཟེར་གསུངས་ཡོད་བ། འོ་ད་གསར་པ་གི་དུས་སོགས་ཚ་བ་ཤས་ཆེ་བ། འོ་དེ་ནས་རྙིང་ནས་རྒས་ནས་དེ་ནས་ཁྲག་མཁྲིས་ཀྱི་ཤུགས་དེ་ཉམས་ནས་ཨ་ནི་གྲང་བ་ཤས་ཆེ་བ་དེ་འདྲ་འཇོག་ཡོད་བ། དེ་འདྲ་པོ་ཅིག་རེད། དེ་ལ་ཚ་སྐྲན་མཁྲིས་རྟགས། དེ་ལ་ཚ་སྐྲན་མཁྲིས་རྟགས་ཤས་ཆེ་བས་ཟེར། དེ་ནས་ཚ་བའི་སྐྲན་དེ་དེ་ནས་མཁྲིས་པ་གི་རྟགས་ཤས་ཆེ་བ་ཡིན་པས་གར་ནག་རིགས་ལས་གསུངས། ད་གར་ནག་གི་རིགས་ཟེར་གྱི་དེ་དེ་ནས་ཀླུ་འདུས་བདུད་རྩི་འཇོམས་མེད་ཀྱིས་མཛད་པའི་གར་ནག་བཅུ་པ་དང་། འོ་དེ་ནས་དེ་བཞིན་དུ་འབྲུ་ཚེ་སྒྲོན་པ་གིས་མཛད་པའི་གར་ནག་15། དེ་ནས་གཞན་དེ་མཛད་པ་པོ་སུ་ཡིན་མ་ཤེས་པའི་གར་ནག་11་དང་གར་ནག་18་དང་། ད་དེ་ནས་དེ་འདྲའི་དེ་ནས་གར་ནག་གི་རིགས་དེ་ནས་ཁ་ཤས་དེ་འདྲ་འདུག་ད་རུང་ཀླུ་འདུས་པའི་བདུད་རྩི་འཇོམས་མེད་ཀྱིས་མཛད་པའི་དེ་ནས་ཡང་སྐྲན་ཞེས་ས་ལ་ཕག་རིབ་བཅུ་པ་ཟེར་གྱི་དེ་ཡང་གར་ནག་གི་རིགས་དེ་འདྲའི་གཅིག་འོ་དེ་འདྲའི་གཅིག་འདུག་དེ་ལྟ་བུ་བྱས། ད་དེ་ནས་གར་ནག་རིགས་བྱས། བྱེ་རིལ་གྱི་མེ་མཉམ་ཆེན་མོ། ད་བྱེ་རིལ་མེ་མཉམ་ཆེན་མོ་དེ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གིས་མཛད་དེ་མན་ངག་བྱེ་བ་རིལ་ཟེར་གྱི་ནང་ལ་ད་འཁོད་ཡོད་པ་རེད། དེ་འདི་ནང་ལ་བཀོད་ཡོད། དེ་དེ་ཁྱེད་རྣམ་པ་གིས་གཟིགས་ཟིན་གཟིགས་ཐུབ་བྱས། དེ་ནི་བྱེ་རིལ་མེ་མཉམ་ཆེན་མོ་བྱས། ད་བྱེ་རིལ་མེ་མཉམ་ཆེན་མོ་སོགས་དང་ཟེར། ད་སོགས་པའི་ཁོངས་སུ་དེ་གི་གཙང་སྟོད་དར་མ་མགོན་པོ་གིས་མཛད་པའི་མེ་མཉམ་ཆེན་མོ་ཟེར་གྱི་ཡོད་པ་རེད། འོ་དེ་འདྲ་བོ་དང་། དེ་ནས་སོགས་པའི་ཁོངས་སུ་དེ་ལྟ་བུ་ཡོད། ད་དེ་ནས་ཨེ་ཝྃ་ནང་གི་སྐྲན་སྨན་རྣམས་འཕྲོད་བྱས། ད་དེ་བཞིན་དུ་དེ་ནས་དེ་ལྟར་སྐྲན་སྨན་འདྲ་བོ་ཡིན་ན་རྡོ་ཐལ་25་འདྲ་བོ་དང་། ད་དེ་ཚོ་ཐམས་ཅད་དེ་དེ་ནས་འདི་ནང་ལ་འཕྲོད་པ་ཡིན་པ་རེད། རྡོ་ཐལ་25་ད་སྐྲན་བྱེད་ས་གཙོ་བོ་འདྲ་བོ་དེ་རེད། རྡོ་ཐལ་25་འདྲ་བོ་དང་། དེ་ནས་བྱེ་རིལ་མེ་མཉམ་ཆེན་མོ་དང་། འོ་དེ་ནས་དེ་བཞིན་དུ་གཙང་སྟོད་དར་མ་མགོན་པོ་གིས་མཛད་པའི་མེ་མཉམ་ཆེན་མོ། འོ་ད་དེ་འདྲའི་མེ་མཉམ་ཆེན་མོ་ཟེར་གྱི་དེ་ད་དེ་དེ་ནས་དྲོད་ཆེན་པོ་ཡིན་པ། མེ་དང་མཉམ་པ་གི་དྲོད་ཆེན་པོ་ཡོད་པ་དེ་ལྟ་བུ་ཡིན་དུས་མེ་མཉམ་ཆེན་པོ་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་སྐྲན་དེ་རྒྱུ་མ་ཞུ་བ་ལ་བརྟེན་ནས་བྱུང་བ་ཡིན་དུས། དེ་ནི་ཕྱོགས་གཅིག་ནས་མེ་དྲོད་གསོ་དགོས་པ་དང་། ཕྱོགས་གཅིག་ནས་སྐྲན་བཤིག་བྱེད་ཀྱི་སྨན་དེ་ད་རྡོ་ཞུན་གྱི་སྦྱོར་བ་ལ་སོགས་པ་དང་། ཅོང་ཞི་འཕྲུལ་ཐབས་ཀྱི་སྦྱོར་བ་ལ་སོགས་པ་དེ་ལྟ་བུ་དེ་ད་བསྟེན་དགོས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་མེ་མཉམ་ཆེན་པོ། བྱེ་རིལ་མེ་མཉམ་ཆེན་མོ་དང་། གཙང་སྟོད་དར་མ་མགོན་པོས་མཛད་པའི་མེ་མཉམ་ཆེན་མོ། འོ་དེ་ནས་གཏེར་སྟོན་ཉང་རལ་པ་ཅན་གྱིས་དེ་ནས་མཛད་པའི་དེ་ནས་རྡོ་ཐལ་25། དེ་ནས་རྡོ་ཞུན་གྱི་རིགས། འོ་ད་དེ་ཚོ་ཐམས་ཅད་དེ་གཏོང་དགོས་པ་ཡིན། མེ་མཉམ་ཆེན་མོ་སོགས་དང་བཅས། ཨེ་ཝྃ་ནང་གི་སྐྲན་སྨན་རྣམས་འཕྲོད་ཟེར། ད་ཨེ་ཝྃ་ཟེར་རྒྱུ་དེ་ལེགས་སྦྱར་སྐད་ཡིན་པ་རེད། ཨེ་ཟེར་རྒྱུ་དེ་ཤེས་རབ་ཀྱི་ཆ་དང་། ཝཾ་ཟེར་རྒྱུ་དེ་ཐབས་ཀྱི་ཆ། ད་དེ་ལ་ཨེ་ནི་ཤེས་རབ་ཀྱི་དོན་དང་། ཝཾ་ནི་ཐབས་ཀྱི་དོན་དེ་འདྲ་པོ་ཡིན་པ་རེད། ཨེ་ཝྃ་ཟེར་རྒྱུ་དེ། ད་འདི་ཐབས་ཤེས་གཉིས་ཀྱི་དོན་རེད་དེ། ད་འདི་དེ་ཁོ་རང་ཨེ་དེ་ཤེས་རབ་ཀྱི་ཆ། ཝཾ་དེ་ཐབས་ཀྱི་ཆ་དེ་ལྟ་བུ་ཅིག་གོ་དགོས་པ་རེད། ད་ཐབས་དང་ཤེས་རབ་གཉིས་དེ་འདྲ་ཡིན་དུས། དེ་ནས་ཐབས་དང་ཤེས་རབ་གཉིས་ཀྱི་དོན་རེད། ད་འདི་ཨེ་ཝཾ་དེ་ག་ལ་གོ་དགོས་པ་རེད་ཟེར་ན། ད་འདི་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་སྐུ་ཡི་གཅུང་པོ་དང་ཞལ་སློབ་གཅིག་ལྕོགས་ཡིན་པ་དེ་ནི་དེ་ཀརྨ་ངེས་ལེགས་ཀྱིས་མཛད་པའི་སྨད་འདུལ་ཨེ་ཝཾ་དེ་ལ་གོ་དགོས་པ་རེད། ཨེ་དེ་ལ་དེ་ནས་ཕན་བདེ་སྲིད་རྩེར་གྲོལ་བའི་ཟླ་བ་གསར་པ་ཟེར་བརྗོད་པ་ཡིན། ཝཾ་དེ་ལ་དེ་ནས་ཕན་བདེ་ནོར་བུའི་བང་མཛོད་ཟེར། འོ་ད་དེ་གཉིས་དེ་ལ་ཨེ་ནང་ལ་དེ་ནས་ནད་རྟགས་ཐམས་ཅད་དེ་ཤེས་བྱར་བཀོད་ཡོད་པ་དང་། དེ་ནས་ཝཾ་ནང་ལ་དེ་གི་སྨན་གྱི་སྦྱོར་སྡེ་ཐམས་ཅད་དེ་གཙོ་བོ་བྱས་ནས་བཀོད་ཡོད་པ་རེད། ད་དེ་ནང་ཡང་ཏོག་ཙམ་ཏོག་ཙམ་འདྲེས་བསྡད་པ་དེ་འདྲ་ཡོད་རེད། ད་འདི་ཨེ་ཝཾ་དེ་ཉིད་དེ་དེ་ནས་མན་ངག་ཡོན་ཏན་མཛོད་ཀྱི་གཙོ་ཆེ་བ་དེ་མན་ངག་ཡོན་ཏན་མཛོད་ཀྱི་ལྷན་ཐབས་སོ་སོ་བཀོད་པ་རེད། ད་མན་ངག་ཡོན་ཏན་མཛོད་ཀྱི་ལྷན་ཐབས་དེ་གཙོ་ཆེར་བཀོད་པ་རེད་མ་གཏོགས་གཞན་དེ་ཕྱི་མ་མཛོད་ཀྱི་ལྷན་ཐབས་འདྲ་པོ་དེ་འདྲ་ཞིག་ཁ་སྐོང་འདྲ་པོ་དེ་འདྲ་བྱས་ཡོད་པ་ད་དེ་ནང་ལ་ཡོད་རེད། ད་མདོར་བསྡུས་ནས་བཤད་ན་ཨེ་ཟེར་རྒྱུ་དེ་ནད་རྟགས་ཀྱི་སྐོར་བཀོད་ཡོད་པ་དང་ཝཾ་ནང་ལ་དེ་ནས་སྨན་སྦྱོར་གྱི་སྐོར་འོ་དེ་ལྟ་བུ་ཅིག་བཀོད་པ་རེད། ད་དེ་ཀརྨ་ངེས་ལེགས་ཀྱི་གངས་རིའི་ཁྲོད་ཀྱི་དེ་ནས་སྨན་གྱི་མན་ངག་དེ་ནས་གྲགས་ཆེ་བ་ཐམས་ཅད་དེ་ཕྱོགས་གཅིག་ཏུ་བསྡུས་པའི་དེ་ནས་དེ་ལྟ་བུ་ཅིག་སྨན་གཞུང་ཆེན་མོ་ཅིག་རེད། ད་འདི་དཔེ་མི་སྲིད་པ་དེ་ནས་ཟབ་གནད་མང་པོ་ད་འདི་ནང་ལ་ཡོད་པ་རེད། དེ་འདྲ་ཡིན་དུས་འདི་ཀརྨ་ངེས་ལེགས་ཀྱིས་མཛད་པའི་ཨེ་ཝཾ་དེ་དེ་ནས་ལུང་འདྲ་པོ་ཅིག་ཐོབ་ན། དེ་ནས་ཀརྨ་ངེས་ལེགས་ཀྱི་ཨེ་ཝཾ་དང་དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱི་དེ་ནས་གདམས་ངག་བཀའ་རྒྱ་མ་གཉིས་ཀྱི་ལུང་འདྲ་པོ་ཅིག་ཐོབ་ན་དེ་ནས་ཕལ་ཆེར་ཟབ་གནད་ཐམས་ཅད་ཀྱི་ལུང་འདྲ་པོ་ཅིག་ད་དེ་ནང་ལ་འདུས་བསྡད་པ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འདི་མཛད་པ་པོ་དེ་སྐུ་གདུང་སྲས་དུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་གི་སྐུ་ཡི་གཅུང་པོ། འོ་དེ་ནས་སྐུ་ཡི་གཅུང་པོ་དང་ཞལ་སློབ་གཅིག་ལྕོགས། འོ་དེ་ནི་ཀརྨ་ངེས་ལེགས་བསྟན་འཛིན་ཟེར་རྒྱུ་དེ་གིས་དེ་མཛད་པ་རེད། ཨེ་ཝཾ་ནང་གི་སྐྲན་སྨན་རྣམས་འཕྲུལ་བྱས། འོ་ད་ཨེ་ཝཾ་ནང་གི་སྐྲན་གྱི་སྨན་དེ་ཚོ་དེ་ནས་བཀོད་བཞག་པ་དེ་ཚོ་སྐྲན་སྨན་ཐམས་ཅད་དུ་འཕྲོད་པོ་ཡོད་རེད་གསུངས། གྲང་སྐྲན་དེ་ལས་ལྡོག་པ་ཟེར། ད་གྲང་བ་གི་སྐྲན་དེ་ལས་གོ་ལྡོག་པ། ད་ཚ་སྐྲན་ཟེར་རྒྱུ་དེ་དེ་ནས་གྲང་སྐྲན་གྱི་ཚ་བའི་གདོན་དེ་གྲོགས་དང་འགྲོགས་པ་དེ་ལྟ་བུ་ཅིག་ལ་ཚ་སྐྲན་ཞེས་པ་རེད། གྲང་སྐྲན་དེ་བད་རླུང་གྲང་བའི་གདོན་དེ་གྲོགས་དང་འགྲོགས་པ་དེ་ལ་གྲང་སྐྲན་ཞེས་བརྗོད་པ་རེད། ད་གོང་གི་ཚ་སྐྲན་དེ་ལ་མཁྲིས་རྟགས་ཞེས་བྱ་བ་ཡིན་ཟེར། ད་འདི་གི་དེ་ལ་གྲང་སྐྲན་དེ་ལས་གོ་ལྡོག་པ་ཟེར་གོང་དུས་དེ་ནས་དེ་ལས་གོ་ལྡོག་པ་ཟེར་གོང་དུས་དེ་ནས་གྲང་བ་གི་རྟགས་ཞེས་བྱ་ནི་འབྱུང་བ། འོ་དེ་ནས་གྲང་རྟགས་ཞེས་བྱ་འབྱུང་བ་དེ་ལྟ་བུ་ཡིན་དུས་དེ་ལས་གོ་ལྡོག་པ་བྱས། ད་དེ་རྟགས་དེ་གོ་ལྡོག་པ་དེ་འདྲ་བོ་ཅིག་རེད་ལ་བཅོས་ཐབས་དེའང་དེ་ལས་གོ་ལྡོག་པ་ཅིག་དགོས་པ། འོ་དེ་འདྲ་ཡིན་དུས་གྲང་སྐྲན་དེ་ལས་གོ་ལྡོག་པ་ལ་མྱང་ལུགས་རྡོ་ཐལ་བྱས། ད་མྱང་ལུགས་རྡོ་ཐལ་འདི་ལ་ད་མྱང་ཟེར་རྒྱུ་དེ་མྱང་ལུགས་ཟེར་རྒྱུ་དེ་དེ་ནས་སྔ་འགྱུར་རྙིང་མའི་གཏེར་སྟོན་གྱི་རྒྱལ་པོ། འོ་དེ་ནས་མྱང་གུར་བྱང་གསུམ་ཟེར། མྱང་རལ་པ་ཅན། དེ་ནས་མཚན་གཞན་དུ་དེ་ནས་ཉི་མ་འོད་ཟེར། མྱང་རལ་ཉི་མ་འོད་ཟེར་ཟེར་ཡ་དེ་བྱས། འོ་དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་བྱས། དེ་ནས་བྱང་པ། དེ་ནས་རིག་འཛིན་རྒོད་ཀྱི་གདན་དྲུག་བྱས། ད་དེ་ཚོ་ལ་མྱང་གུར་བྱང་གསུམ་ཟེར། ད་དེ་སྔ་འགྱུར་རྙིང་མ་གི་གཏེར་སྟོན་གྱི་རྒྱལ་པོ་འདྲ་བོ་དེ་དེ་གཙོ་ཆེ་བ་གསུམ་རེད། དེའི་ནང་ནས་ཨ་ནི་གཏེར་སྟོན་མྱང་རལ་པ་ཅན་ཟེར་དེ། དེ་ནས་ཁ་ས་གོང་དུ་ལ་བད་ཀན་དགུན་ཁ་སྐབས་སུ་ལ་དེ་ནས་རྣམ་ཐར་མདོར་བསྡུས་འདྲ་བོ་ཅིག་བྲིས་ཡོད་པ། ད་འཁྲུངས་ས་དེ་དེ་ནས་ལྷོ་ཁ་གི་འཛིན་ས་སེར་གོང་ཟེར་ས་དེ་ལ་དེ་ནས་འཁྲུངས་རེད། དེ་ནས་གདན་ས་དེ་ལྷོ་ཁ་གི་རྨ་བོ་ཇོ་བོ་དགོན་པ་ཟེར་ནས་དེ་བྲག་རི་རྡོག་རྡོག་ཅིག་ཡོད་དེ་བ་དེ་འདྲའི་དགོན་པ་བྱས་པ། འོ་དེ་ནང་དེ་ལ་འཁྲུངས་རེད། ད་འདི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་དེ་ལྟ་བུ་ཅིག་བྱུང་བ་རེད། ད་འདི་གི་ནང་ལ་གསོ་བ་རིག་པ་གི་སྐོར་དེ་དེ་ནས་དགུན་ཁ་དང་བྲེལ་ཐོག་གི་བཅོས་པའི་སྐོར་ལ་སོགས་པ་དང་། གཉན་ནད་བཅོས་ས་གི་སྐོར་ལ་སོགས་པ་དང་། བཅུད་ལེན་གྱི་སྐོར་ལ་སོགས་པ་དེ་འདྲ་དེ་མང་པོ་ཅིག་འདི་གི་དེ་ནས་གཏེར་གཞུང་ནང་དེ་བྱུང་ཡོད་རེད། ད་འདི་དཔེ་མི་སྲིད་པ་སྔ་འགྱུར་རྙིང་མ་གི་གཏེར་སྟོན་ཆེན་པོ་ཅིག་རེད། འོ་དེ་ནས་མྱང་ལུགས་རྡོ་ཐལ་ཟེར་དགོས། ད་འདི་རྡོ་ཐལ་ཟེར་དགོས་དེ། དེ་ནས་རྡོ་ཐལ་རིགས་ལྔ་ཡོད་བ། འོ་ད་རྡོ་ཐལ་རིགས་ལྔ་གང་རུང་དུ་བསྲེས་པའི་ཐལ་བ་དེ་ལ་རྡོ་ཐལ་ཟེར། ད་མྱང་ལུགས་རྡོ་ཐལ་གྱི་རིགས་ལ་དེ་ནས་རྡོ་ཐལ་30། འོ་དེ་ནས་རྡོ་ཐལ་25། རྡོ་ཐལ་17། འོ་དེ་ནས་དེ་འདྲས་ཀྱི་ད་རྡོ་ཐལ་གྱི་རིགས་དེ་མང་པོ་ཡོད་པ་དེ་འདྲས་ཀྱི་རེད། ད་འདི་ ཁོ་རང་ལ་གཏེར་སྟོན་ཁོ་རང་ལ་བཀའ་བབས་པ་དེ་དེ་ནས་མགོན་དཀར་དང་གྲི་ཐོག་གི་གཅོད་ཐམས་ཅད་དེ་དེ་སྤྲིན་གྱི་སྐོར་དེ་ཚོ་ཐམས་ཅད་དེ་གཏེར་སྟོན་འདི་ལ་བཀའ་བབས་པ་ལྟ་བུ་དེ་རེད། དེ་ནས་ཆུ་ནད་ཀྱི་རིགས་ཐམས་ཅད་དེ་དམུ་ཆུ་གི་རིགས་ཐམས་ཅད་ལ་གཏེར་སྟོན་ར་མོ་ཞེན་མེད་ལ་བཀའ་བབས་པ་ལྟ་བུ་དེ་འདྲ་ཁོ་རང་ཡང་རྙིང་མ་གི་སྔ་འགྱུར་རྙིང་མ་གི་གཏེར་སྟོན་དེ་ཚོ་ལ་བཀའ་བབས་སྟངས་དེ་འདྲ་མི་འདྲ་བ་དེ་འདྲ་འདུག་འདི་གཏེར་སྟོན་ཉང་རལ་པ་ཅན་ལ་ད་མགོན་དཀར་དང་གྲི་ཐོག་དང་སྤྲིན་དང་དེ་ཚོ་ཐམས་ཅད་ལ་དེ་ནས་ཉང་རལ་པ་ཅན་ལ་བཀའ་བབས་པ་ལྟ་བུ་དེ་འདྲ་ཅིག་རེད་འདུག་འོ་འདི་དེ་ནས་དཔེ་མི་སྲིད་པ་དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་དུ་དེ་ནས་གསོ་བ་རིག་པ་གི་སྐོར་ལ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་ཅིག་རེད། འོ་ད་འདི་ནི་དགོངས་པ་རྫོགས་འགྲོ་དུས་དེ་ནས་འོ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དེ་དེ་ནས་སྐུ་གདུང་དེ་ནས་དེ་འདི་གི་སྐུ་གདུང་གདུང་ཞུ་བ་ལ་དེ་ནས་གདན་འདྲེན་ཞུས་པ་སྐོར་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་དེ་ནས་འདི་གི་སྲས་དེ་ལ་དེ་ནས་སྲས་འགྲོ་མགོན་ཟེར་རྒྱུ་དེ་ལ་དེ་ནས་སྲས་འགྲོ་མགོན་གྱིས་དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་དེ་ནས་ད་ང་ཁྱོད་རང་གིས་ང་ལ་ད་རེས་སྡོམ་པ་ཅིག་གནང་རོགས་བྱེད། ད་ང་དེ་ནས་འདུལ་བའི་དངོས་པོ་དེ་འདུལ་བ་ཅིག་བསྒྲུབས་ནས་དེ་ནས་དགེ་སློང་ཅིག་བྱེད་ཀྱི་ཡིན་གསུངས་དུས། དེ་ངས་འགྲིག་གི་མ་རེད། ཁྱོད་རང་གི་ཡབ་དེ་བྱང་ཆུབ་སེམས་དཔའ་རེད། ཨ་ནི་ངས་བྱང་ཆུབ་སེམས་དཔའི་གདུང་རྒྱུད་དེ་སྐྱེ་བ་ཡིན་ན། དེ་ནི་ང་ལ་བཀའ་ཆད་ཡོང་གི་རེད། དེ་ནི་སངས་རྒྱས་ཀྱི་བསྟན་པ་ལ་གནོད་གི་རེད་མ་གཏོགས་དེ་ཕན་གི་མ་རེད། ངས་ཁྱོད་རང་ལ་དེ་ནི་འདུལ་བ་དེ་དེ་ནི་དེ་འདུལ་འཛིན་གྱི་དངོས་པོ་ཅིག་སྒྲུབ་པ་དེ་ངས་དེ་ནི་ཁས་ལེན་གི་མིན། ཁྱོད་རང་དེ་ཡབ་ཀྱི་རྗེས་སུ་འབྲངས་ནས་ཨ་ནི་དེ་ནི་གདུང་རྒྱུད་བསྐྲུན་ནས་འགྲོ་དོན་བྱས་ན་དེས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་རེད་མ་གཏོགས་ངས་བྱང་ཆུབ་སེམས་དཔའ་གི་གདུང་རྒྱུད་དེ་སྐྱེ་ཕོད་ཀྱི་མ་རེད་ཟེར། འོ་དེ་འདྲས་ཀྱི་གསུངས་ནས། འོ་དེ་འདྲས་དཔེ་མི་སྲིད་པ་ཚད་ལྡན་གྱི་ད་དེ་ལྟ་བུ་ཡིན་པ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཟེར་རྒྱུ་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་ཚོ་ལ་ད་ནས་དེ་ནས་དེ་དགེ་སློང་སྒྲུབ་མཁན་དེ་འོ་ད་དེ་རེད། འདུལ་བ་འཛིན་པ་དེ་ལྟ་བུ་ཅིག་རེད། འོ་དེ་གིས་དེ་འདྲས་གསུངས་འདུག་དེ་ནི་ཁྱོད་རང་གི་ཡབ་དེ་བྱང་ཆུབ་སེམས་དཔའ་རེད། དེ་ནི་ངས་བྱང་ཆུབ་སེམས་དཔའི་གདུང་རྒྱུད་དེ་སྐྱེ་ཕོད་ཀྱི་མ་རེད། ཁྱོད་རང་དེ་ཡབ་ཀྱི་རྗེས་སུ་འབྲངས་ནས་གདུང་རྒྱུད་དེ་སྤེལ་ནས་འགྲོ་དོན་བྱས་ན་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་དེ་ནི་འགྲོ་བའི་བདེ་སྐྱིད་ལ་ཕན་བྱེད་ཀྱི་རེད་མ་གཏོགས་འདི་ངས་དེ་འདུལ་བ་འཛིན་པ་ཅིག་བྱས་ནས་དེ་འདྲས་བྱས་ན་འགྲོ་དོན་ཆེན་པོ་འབྱུང་གི་མ་རེད་གསུངས། འོ་དེ་འདྲས་ཁས་ལེན་མི་འདུག་འོ་དེ་འདྲས་བྱས་ནས་ནི་ཉང་རལ་པ་ཅན་དེ་དགོངས་པ་རྫོགས་འགྲོ་དུས། ཞུ་ད་གདུང་ལ་གདུང་མེ་ཡར་ཕུལ་འོང་དུས། དེ་ནས་གདུང་ལ་མེ་དེ་ཕར་མ་ཐུག་གོང་ནས་མེ་རང་འབར་བྱས་ནས། འོ་འགོས་ལོ་ཙཱ་གདུང་མེ་ཕུལ་ཁ་ཡོང་དུས་གདུང་མེ་དེ་ཕར་ཁྱེད་ག་རེ་ཟེར་གི་རེད། གདུང་ལ་མེ་ཕར་གཏུག་མ་དགོས་པ་བྱས་ནས། དེ་ནས་མེ་རང་འབར་དུ་བྱས་ནས། ཨ་ནི་དེ་འདྲ་བྱས། ཨ་ནི་ཁོང་རའི་དགོངས་པ་རྫོགས་འགྲོ་རེད། ང་ནི་བདེ་བ་ཅན་དུ་འགྲོ་ཟེར། དེ་ནས་སྐུ་གདུང་ལོག་ནས་འོད་དཀར་པོ་ཨ་ཡི་རྣམ་པ་ཅིག་འཕྲོས་ནས། དེ་ནས་ནུབ་ཕྱོགས་ཀྱི་དེ་བདེ་བ་ཅན་གྱི་ཐད་དེ་ལ་ཕར་དེ་ཨ་དཀར་པོ་དེ་རང་བཞིན་སོགས་ཡལ་འགྲོ་བ་ད་དེ་འདྲའི་རྣམ་ཐར་ནང་ལ་བྲིས་ཡིན་འདུག་ད་འདི་དཔེ་མི་སྲིད་པ་མཁས་གྲུབ་གཉིས་ལྡན་གྱི་དེ་ལྟ་བུ་ཅིག་མཁས་པ་ཆེན་པོ་དེ་འདྲ་ཅིག་བྱུང་འདུག་འོ་གྲོང་ཁྲིམས་དེ་ལས་ལྡོག་པ་ལ་ཉང་ལུགས་རྡོ་ཐར་ཟེར། ད་རྡོ་ཐར་རིགས་མི་འདྲ་བ་ཡོད་རེད། ད་འདི་རྡོ་ཐར་ཟེར། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རྡོ་ཐར་ཟེར་འོང་། ད་རྡོ་ཐར་རིགས་མི་འདྲ་བ་བྱས། ཨ་ནི་15་དྲག་ཤོས་བྱས། 15་དྲག་ཤོས་དེ་དེ་ནས་རྗེ་སྒམ་པོ་པ་ཟླ་འོད་གཞོན་ནུ་གིས་མཛད་པ་ཡིན་པ་རེད། 15་དྲག་ཤོས་སོག་དང་། ད་སོག་པོའི་ཁོངས་སུ་ལ་དེ་ནས་དེ་འདྲ་དེ་དང་དེ་འདྲ་ལ་སོགས་པ། དེ་སྤྲིན་མེད་ཐམས་ཅད་དེ་ད་འདི་ནང་ལ་དེ་ནས། དེ་དཔེར་ན་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་བདུད་རྩི་རིགས་དཀར་ལྟ་བུ་དང་། དེ་ནས་དེ་འདྲ་བུ་དང་། རྡོ་ཐར་25་ལ་སོགས་པ་ད་ལྟ་དེ་ཚོ་ཐམས་ཅད་དེ་འདིའི་ཁོངས་སུ་ལ་བཞག་ཆོག་པ་ཡིན་པ་རེད། 15་དྲག་ཤོས་སོགས་དང་རྒྱུད་ཀྱི་སྐྱོང་ཞིང་འཁྲུལ་ཐར་ལྷག་པར་ཟབ་ཟེར། ད་རྒྱུད་ཀྱི་སྐྱོང་ཞིང་འཁྲུལ་ཐར་དེ་ཕྱི་མ་རྒྱུད་ཀྱི་ཐ་མའི་ནང་ལེའུ་ནང་གསུངས་ཡོད་པ། འོ་ད་དེ་སྐྱོང་ཞིང་འཁྲུལ་ཐར་དེ་དེ་ནས་ཡག་པོ་དེ་འདྲ་ཅིག་ཕར་བཟོ་ནས་དེ་ནས་དཀར་པོ་དུང་འདྲ་པོ་དེ་འདྲ་པོ་ཅིག་བཟོ་དགོས་རེད། ད་འདི་ཚོ་ཐམས་ཅད་དེ་ནག་པོ་འདྲ་པོ་ཅིག་དང་དེ་ནས་མ་ཚོས་པ་དེ་འདྲ་བྱུང་ན་ནི་དེ་ནས་སྐྲན་དེ་ཡར་ཆེ་རུ་ཆེ་རུ་འགྲོ་བ་ཡིན་འདྲ་པོ་དེ་འདྲ་ཅིག་འབྱུང་གི་རེད། ད་འདི་སྐྱོང་ཞིང་འཁྲུལ་ཐར་དེ་བཟོ་ཐབས་ཀྱི་དེ་ནས་ལག་ལེན་དེ་དེ་ནས་ཞིབ་པ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་ད་མན་ངག་ཐུན་མོང་མ་ཡིན་པའི་མན་ངག་ཁྱད་པར་ཅན་ཡོད་རེད། དེ་ལྟར་དེ་བཟོས་ན་ནི་དེ་ནི་དཔེ་མི་སྲིད་པ་དེ་ནི་སྐྱོང་ཞིང་འཁྲུལ་ཐར་དེ་དཀར་པོ་དཀར་གཙང་དུང་འདྲ་པོ་དེ་འདྲའི་ཆགས་འགྲོ་གི་འདུག་འོ་དེ་འདྲའི་ཅིག་ དེ་ལག་ལེན་སྐབས་སུ་ལ་དེ་འདྲ་པོ་ཅིག་བཟོ་དགོས་རེད་མ་གཏོགས། ད་འདི་ལ་ནག་པོ་འདྲ་པོ་དང་མ་ཚོས་པ་འདྲ་པོ་དེ་འདྲ་བྱུང་སོང་ན་ནི་དེ་ནི་སྐྲན་དེ་ཆེ་རུ་ཆེ་རུ་འགྲོ་བ་དང་། ཕོ་བའི་མེ་དྲོད་དེ་དེ་ནི་ཉམས་པར་བྱེད་པའི་རྒྱུ་ལྟ་བུ་དང་། སྐྲན་ཆེ་རུ་འགྲོ་བར་བྱེད་པ། དེ་ནི་ལོག་པའི་གི་བྱེད་ལས་དེ་འདྲ་པོ་ཅིག་འབྱུང་གི་རེད། དེ་མི་འབྱུང་བའི་ཆེད་དུ་ད་སྐྱོང་གཞི་དེ་ཁྲོ་ཐབ་དེ་ཚད་ལྡན་དུ་བསྲེག་དེ་ཡི་བསྲེག་ཐབས་ཀྱི་ལག་ལེན་དེ་ལ་རྗེ་བཙུན་གསུང་བསྐུལ་བ་མཉམ་ཉིད་རྡོ་རྗེ་གིས་དེ་ནི་ཐུན་མོང་མ་ཡིན་པའི་མན་ངག་གི་ཟབ་གནད་ཀྱིས་བརྒྱན་པ་དེ་ལྟ་བུ་སྐྱོང་གཞི་ཁྲོ་ཐབ་བཟོ་ཐབས་ཡོད་པ་དེ་ལྟ་བུ་ཅིག་བཟོས་ན་ནི་དཀར་པོ་དཀར་རྐྱང་དེ་འདྲ་ཆགས་འགྲོ་གི་འདུག་སྐྱོང་གཞི་ཁྲོ་ཐབ་ལྷག་པར་ཟབ་ཅེས། ད་དེ་སྐྱོང་གཞི་ཁྲོ་ཐབ་དེ་དེ་ནས་སྐྲན་ལ་ལྷག་པར་དུ་ཕན་པ་ཅིག་རེད། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ད་སྐྲན་ཤེས་དགོས་ན་འདི་ཚོ་གི་རྡོ་ཞུན་གྱི་སྦྱོར་བ་དང་སྐྱོང་གཞི་ཁྲོ་ཐབ་ཀྱི་སྦྱོར་བ་དེ་ཚོ་བསྟེན་ནས་ཤེས་དགོས་རེད་མ་གཏོགས་དེ་གཞན་གྱིས་ཤེས་པའི་ཐབས་ཤེས་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་སྐྱོང་གཞི་ཁྲོ་ཐབ་ལྷག་པར་ཟབ་ཅེས་གསུངས། ད་གཤམ་ལ་ལྷན་སྐྲན་དེ་རེད། ལྷན་སྐྲན་ཟེར་རྒྱུ་དེ་ད་ལྷན་ཟེར་རྒྱུ་དེ་བལ་འདབ་ཀྱི་ད་མིང་ཅིག་ཡིན་སྲོལ་དེ་འདྲ་གསུངས་འདུག་ལྷན་ཟེར་རྒྱུ་དེ་བལ་འདབ་ཀྱི་མིང་། དེ་ཉིད་ལྷན་ནི་འོག་ཏུ་བསགས་པ་ལས་ཟེར། ལྷན་ཞེས་བྱ་བ་སྣོན་དང་འབྲི་སྙམ་བྱེད་ཟེར་གསུངས་ཡོད་བ། འོ་ད་ལྷན་ཟེར་རྒྱུ་བལ་འདབ་ཀྱི་མིང་ཡིན་པས། ད་བལ་འདབ་དེ་དེ་ནས་མ་ཞི་བར་གྱུར་ནས་ད་དེ་སྐྲན་དུ་འབྲི་བར་གྱུར་བ་དེ་ལ་དེ་ནས་ལྷན་སྐྲན་ཞེས་བརྗོད་པ་རེད། དང་པོ་དེ་བལ་འདབ་མང་པོ་ཅིག་ལྷན་གྱི་འོག་ཏུ་འདུས། འོ་དེ་དེ་ནས་བལ་འདབ་དེ་དེ་ནས་རིམ་བཞིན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 ་ལོ་དང་ཟླ་བ་དེ་ནས་ཡུན་རིང་པོ་དེ་འདྲ་ལ་དེ་ནས་དེ་འདྲའི་ཚེ་བལ་འདབ་དེ་མ་ཞི་བར་བྱེད་འགྲོ་དུས་ཨ་ནི་བལ་འདབ་དེ་རིམ་བཞིན་རིམ་བཞིན་དུ་དེ་ནས་ལྒང་བུ་དུ་འདྲིལ། ལྒང་བུ་དུ་འདྲིལ་ནས་ཐ་མ་དེ་སྐྲན་དུ་གྱུར་པ་དེ་ལ་ལྷན་སྐྲན་ཞེས་བརྗོད་པ་རེད། ད་དང་པོ་དེ་ངོ་བོ་དེ་བལ་འདབ་རེད། ད་བལ་འདབ་དེ་རིམ་བཞིན་དུ་རིམ་བཞིན་ད་ཕོ་བའི་བད་ཀན་ན་མེ་དྲོད་རྣམ་པ་གསུམ་གྱི་མྱགས་བཞུ་དྭངས་སྙིགས་དེ་ཕྱེ་མ་ཐུབ་ནས་ཕོ་བའི་མེ་དྲོད་དེ་ཉམས། མེ་དྲོད་དེ་ཉམས་འོང་དུས་དེ་ནི་བལ་འདབ་དེ་མང་པོ་འཕེལ། ལྷན་ནི་འོག་ཏུ་བལ་འདབ་དེ་མང་པོ་ཅིག་ཚོགས་ཡོང་དུས་དེ་རིམ་བཞིན་རིམ་བཞིན་དུ་དེ་ནི་སྲ་ཞིང་མཁྲེགས་པ་ལྒང་བུ་འདྲིལ་བ་དེ་འདྲ་པོ་ཅིག་བྱུང་སོང་བ་དེ་ལ་དེ་ནི་ལྷན་སྐྲན་ཞེས་བརྗོད་པ་ཡིན་པ་རེད། ད་ལྷན་སྐྲན་ནི་ཟས་མི་ལེན་པ། ལྷན་སྐྲན་ཟས་མི་ལེན་པར་ཞུགས་པ། ད་ལྷན་སྐྲན་གྱི་རྟགས་ནི་ཟས་མི་ལེན་པར་ཞུགས་པ། འོ་དེ་ནས་ཟས་མི་ལེན་པ་ཟེར་གོང་དུ་ད་དེ་ཟས་དེ་མར་ཕོ་བ་ནང་ལ་དེ་ནས་འཇུ་མི་ཐུབ་པ། འོ་དེ་དེ་ནས་ཡར་གྱེན་དུ་ཞུགས་པ་དེ་འདྲ་པོ་བྱེད་པ་དེ་ལ་ཟས་མི་ལེན་པ་ཞེས་བརྗོད་པ་རེད། ཟས་མི་ལེན་པར་ཞུགས་པ་ལ་ཕྱི་རྒྱུད་ཚ་བསྲེག་སྦྱོར་བ། ད་ཕྱི་མ་རྒྱུད་ཀྱི་ཐ་སྨན་གྱི་ལེའུ་ནང་ཕྱི་རྒྱུད་ཚ་བསྲེག་སྦྱོར་བ་དེ་ཕྱི་མ་རྒྱུད་ཀྱི་ཐ་སྨན་ལེའུ་ནང་ཡོད་པ། ཐབ་བསྲེག་སྦྱོར་བ་བག་ཚ་མེད་པའི། ཐབ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། སྔོ་ཞིང་རོ་མངར་ལྡན་པ་ཆུ་བ་དང་། བ་ཞོ་བྲེ་གང་། རྒོད་ཤ་ཐེབས་ཙམ་བསྲེག་སོག་བསྲེག་དུ་བ་མ་ཤོར་ཁྲུ། དུ་བ་མ་ཤོར་ཁྲུ་བོ་བསྲེག་ཟེར་ད་དེ་འདྲ་ཅིག་གསུངས་ཡོད། ཐལ་བ་མ་བསྲེགས་པ། འོ་ད་དེ་འདྲ་ཅིག་གསུངས་ཡོད་དེ། ཚ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། སྔོ་ཞིང་རོ་མངར་ལྡན་པ་ཆུ་བ་དང་། བ་ཞོ་བྲེ་གང་། རྒོད་ཤ་ཐེབས་ཙམ་སྦྱར། བཙོ་བྲེག་དུ་བ་མ་ཤོར། ཐལ་བ་བསྲེག་ཟེར་བ་འདྲ་པོ་དེ་འདྲ་ཅིག་གསུངས་ཡོད། ད་ངས་ད་ཚང་མ་འདྲ་པོ་ཅིག་བློ་ལ་འགྲོ་གི་མི་འདུག་འོ་དེ་འདྲ་ཡིན་དུས་ད་ཕྱི་མ་རྒྱུད་ཀྱི་ཚ་བསྲེག་སྦྱོར་བ་དེ། དེ་ནས་ཚ་བསྲེག་སྦྱོར་བ་དེ་ཚྭ་དེ་ཡིན་ན། ཚ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། འོ་བག་ཚ་མེད་པར་དེ་ནི་བག་ཚ་ཟེར་དེ་ཡོད་བསྡད་པ་དེ་དེ་ནི་བུལ་ཏོག་དང་འདྲེས་བསྡད་པའི་ཚྭ་དེ་འདྲ་རེད་བ། ད་དེ་ལ་ཚ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། སྔོ་ཞིང་རོ་མངར་ལྡན་པ་ཆུ་བ་དང་ཟེར། ཚྭ་སྔོན་པོ་དེ་འདྲ། འོ་སྔོ་ཁྲོམ་ཁྲོམ་དེ་འདྲ་པ་རྐྱང་ཞིག་བཀྱག་བཞག་པའི་བཟོ་ལྟ་འདྲ་པོ་དེ་འདྲ། འོ་དེ་འདྲ་ཚ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། སྔོ་ཞིང་རོ་མངར་ལྡན་པ་ཆུ་བ་དང་ཟེར། ད་ཚྭ་ཐམས་ཅད་དུ་རོ་ལན་ཚྭ་རེད་དེ། འདི་ལ་བལྟས་ཚེ་རོ་ལན་ཚྭ་གི་རོ་དེ་མྱོང་གོང་དུ་ཅུང་ཟད་མངར་ཉམས་ཡོད་པ། འོ་ཚ་བསྲེག་སྦྱོར་བ་བག་ཚ་མེད་པའི་ཚྭ། སྔོ་ཞིང་རོ་མངར་ལྡན་པ་ཆུ་བ་དང་ཟེར། བ་ཞོ་བྲེ་གང་། རྒོད་ཤ་ཐེབས་ཙམ་སྦྱོར་ཟེར། ཨ་ནི་བ་གི་ཞོ་དེ་བྲེ་གང་བྱས། རྒོད་ཀྱི་ཤ། འོ་དེ་ནས་རྒོད་ཤ་ཟེར་གོང་དུ་དེ་ནས་དེ་ང་རང་ཚོ་གཡག་རྒོད་ཀྱི་ཤ། རྒོད་ཤ་ཐེབས་ཙམ་སྦྱར་ཟེར། སོག་བསྲེག་དུ་བ་མ་ཤོར་ཁྲུ་བོ་བསྲེག་ཟེར་གསུངས་ཡོད་བ། འོ་ད་དེ་ནས་དུ་བ་མ་ཤོར་བ་བྱས་ནས་ཁྲུ་བོ་སོང་བ་དེ་འདྲ་བསྲེག་དགོས་གསུངས། འོ་ད་ཚ་བསྲེག་སྦྱོར་བ་དེ་དེ་ལྟ་བུ་ཅིག་རེད། འོ་ད་ཚྭ་ནང་གི་དེ་ནས་རྐྱང་ཞིག་གི་མདོག་ལྟ་བུ་ཅིག་རོ་སྔོན་པོ། རོ་ཅུང་ག་རེ་ཟེར་ཁ་དོག་སྔོན་པོ་བག་ཚ་མེད་པ། འོ་དེ་ནས་ཅུང་ཟད་རོ་མངར་ཉམས་དང་ལྡན་པ་དེ་འདྲའི་གི་ཚྭ་བཟང་པོ་དེ་དེ་ནང་ལ་དེ་ནས་བ་གི་ཞོ་དེ་བྲེ་གང་བླུགས་དགོས། དེ་ནས་གཡག་རྒོད་ཀྱི་ཤ་དེ་དེ་ནས་མཐེ་བོང་ཙམ་གྱིས་བཞག་ནས་ཨ་ནི་དེ་ལྷན་དུ་ལ་སྦུབ་བསྲེག་བྱེད། ད་སྦུབ་བསྲེག་བྱས་ནས་དེ་དེ་བྱེད། འོ་དེ་ལ་ཚ་བསྲེག་སྦྱོར་བ་བྱེད། ཕྱི་རྒྱུད་ཚ་བསྲེག་སྦྱོར་བ་བྱེད། ལྟ་བུ་བོང་ཅལ་རྣམས་བསྣན་པ། ད་ལྟ་བུ་བོང་ཅལ་བསྣན་དགོས་པའི་རྒྱུ་མཚན་ཅི་རེད། ད་ཁ་སང་ནས་ཞུས་པ་ལྟ་བུ་རེད། ད་འདི་ཚ་བསྲེག་འགྲོ་དུས་ཚྭ་དེ་མེ་ འབུ་སྲིན་ཅན་བསད་བཞག་དུས་ད་དེ་ལའང་དེ་ནས་ཁོ་ལག་པ་ལ་ཐུག་འགྲོ་བ་འདྲ་པོ་དེ་འདྲའི་དེ་འདྲ་ཆུ་འདྲ་པོ་ཅིག་འཕྲད་འགྲོ་དུས་ལམ་སང་དེ་ནས་ཁོལ་ཡོང་གི་རེད། ཁོལ་བ་མ་ཚད་ནས་དེ་ནས་དེ་ཆུ་སྒང་འདྲ་པོ་དེ་འདྲའི་བཏོན་ནས་དེ་འདྲའི་ཤིན་ཏུ་ནས་དེ་ནས་ཚ་བའི་མཐར་ཐུག་པ་དེ་ལྟ་བུ་ཅིག་རེད། ད་དེ་འདྲའི་ཡིན་དུས་ཅོང་ཞི་དེ་ནས་གྲུ་དར་ཡིན་ན་རེད། འོ་ད་ནི་ཚ་བསྲེག་གི་སྦྱོར་བ་ཡིན་ན་རེད། རྡོ་ཞུན་གྱི་སྦྱོར་བ་རེད། ད་དེ་ཚོ་ཐམས་ཅད་དེ་ཤིན་ཏུ་ནས་ཚ་པོ་ཡིན་པ་ཡིན་དུས་དེ་ནས་ཕོ་བ་ལ་མ་དེ་ནས་ལམ་སང་དེ་ཕོ་བ་འཁུམས་པ་འདྲ་པོ་དང་། དེ་ནས་ཕོ་བ་ལ་དེ་ནས་དེའི་སྐྱོན་འདྲ་པོ་མི་འབྱུང་བའི་ཆེད་དུ་ལ་ད་ལྟ་བུ་དེ་བོང་ཆེན་པོ་ཅིག་ལེན་འདུག་དེ་ནས་ད་དེ་འདི་ཚོ་གི་ཁོ་ལོང་གོང་ནོན་འདྲ་པོ་དེ་འདྲ་བྱེད་འགྲོ་དུས་འདི་ལྟ་བུ་ཉེས་སྐྱོན་མི་འབྱུང་བའི་ཐབས་འོ་དེ་ལྟ་བུ་ཡིན། ལྟ་བུ་བོང་ཆེ་ཙམ་བསྣུན་པ་ཡུན་རིང་གཏོང་བའི་ཤེས་རྒྱས་ཟེར། ད་ཡུན་རིང་པོ་གཏོང་གི་རེད་གསུངས། ད་སྐྲན་དེ་ཁོ་ག་རེ་ཟེར་གི་རེད། ལོ་དང་ཟླ་བ་ཡུན་རིང་པོ་གི་ཐོག་ནས་ག་ལེ་ག་ལེ་དང་པོ་དེ་ཕྲ་མོ་ནས་དེ་ནས་རིམ་བཞིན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 ་ཨེ་ནས་ཆེ་རུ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 ་བྱས་ནས་ཨེ་ནས་མཐའ་མ་དེ་སྲ་ཞིང་མཁྲེགས་པ་དེ་འདྲ་བོ་ཅིག་བྱུང་བ་རེད་མ་གཏོགས། ད་ཉི་མ་ཁ་ཤས་ཅིག་དང་ཟླ་བ་ཁ་ཤས་ཅིག་ལ་ད་འདི་འཇུ་ཐུབ་གི་མ་རེད་བ། འོ་དེ་སྐྲན་ཟེར་རྒྱུ་དེ་ད་ག་ལེ་ག་ལེ་ག་ལེ་དེ་འདྲ་དེ་ནས་རིམ་བཞིན་རིམ་བཞིན། འོ་དེ་ནས་བད་ཀན་མྱག་བྱེད་ཀྱི་མྱག་མ་གཏོགས། མཁྲིས་པ་འཇུ་བྱེད་ཀྱི་འཇུ་མ་གཏོགས། རླུང་མེ་མཉམ་གྱི་དྭངས་སྙིགས་ཕྱེ་མ་གཏོགས་ནས་ཨེ་ནས་ག་ལེ་ག་ལེ་ག་ལེ་དེ་ནས་འོ་དེ་ནས་ངོ་བོ་དེ་འགྲིབ་ནས། འོ་ངོ་བོ་དེ་འགྲིབ་ནས་དེ་ནས་ཇེ་ཆེ་རེ་ཇེ་ཆེ་ཆུག་པ་དེ་ལྟ་བུ་ཅིག་ཡིན་དུས་འདི་ལ་སྨན་དེ་ཡུན་རིང་དུ་བཏང་ནས་ག་ལེ་ག་ལེ་དེ་ད་ལྟ་དེ་ནས་རྗེ་བཙུན་སོགས་ཁ་སང་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་དེ་གསུངས་ཡོད་བ། འོ་དེ་འདྲ་བྱས་ནས་དེ་ནས་ག་ལེ་ག་ལེ་དེ་ནས་མ་ཆུ་ལ་དེ་ནས་བྲག་ལ་ཐིགས་པ་བརྒྱབ་པ་ནང་བཞིན་བྱས་ནས་དེ་ག་ལེ་ག་ལེ་དེ་ནས་སྨན་དེ་བཏང་ན་མཐའ་མ་དེ་དེ་ནས་སེལ་གྱི་ཡོང་བ་དེ་ལྟ་བུ་ཅིག་རེད། དཔེར་ན་ང་རང་ཚོ་བྲག་རི་དེ་འདྲའི་གི་ནང་ལ་དེ་ཆུ་མ་དེ་བྲག་རི་གི་སྟེང་ནས་མར་ཐིགས་པ་བརྒྱབ་ས་དེ་ཚོ་ལ་བྲག་རི་ལ་ཨི་ཁུང་བརྡོལ་བསྡད་པ་དེ་འདྲའི་དེ་ནས་མར་རྗེས་ཆེན་པོ་བརྡོལ་བསྡད་པ་དེ་འདྲའི་འབྱུང་ཡོད་བ། ད་སྨན་ཟེར་རྒྱུ་དེ་དེ་ནས་རྒྱུན་མ་ཆད་པ་དེ་འདྲ་གཏོང་ཡོད་ན་དེ་ཉི་མ་གཅིག་ལ་སྨན་གྱི་ནུས་པ་ཐོན་གི་རེད་མ་གཏོགས། དེ་ནས་ཉི་མ་ཁ་ཤས་ཅིག་དང་ཟླ་བ་རེ་འགའ་རེ་འགའ་ཙམ་གྱིས་ད་དེ་སྐྲན་དེ་བཤིག་ཐུབ་མ་རེད་བ། འོ་ཁོ་སྲ་མཁྲེགས་ལྡན་པའི་ངོ་བོ་ཅིག་ཆགས་ཚར་བ་རེད། གང་དང་གང་གི་དེ་ནས་ཕྱི་ཤ་པགས་ཡིན་ན་འདྲ། བར་རུས་རྐང་ཡིན་ན་འདྲ། ནང་དོན་སྣོད་ཡིན་ན་འདྲ། ཕྱི་ནང་བར་གསུམ་གང་རུང་གི་གནས་དེ་ལ་སྐྲན་ཅིག་བྱུང་ཡོད་རེད། དེ་ད་དྭངས་མ་མ་ཞུ་བའི་གནས་ཡིན་ན་འདྲ། སྙིགས་མ་མ་ཞུ་བའི་གནས་ཡིན་ན་འདྲ། ད་གང་རུང་ཅིག་ལ་སྐྲན་དེ་ཡོད་དུས་ད་འདི་ཚོ་ཐམས་ཅད་དེ་སྐྲན་དེ་ཚུར་ཆགས་དུས་ལ་ལོ་ཟླ་མང་པོ་ཆགས་ནས་དེ་ནས་ག་ལེ་ག་ལེ་ཚུར་ཆགས་ཡོང་གི་རེད། ད་ཕར་བཤིག་དུས་སྐབས་སུ་ལ་སྨན་གྱིས་ག་ལེ་ག་ལེ་བཤིག་དགོས་རེད་མ་གཏོགས། དེ་ནས་འཕྲལ་དུ་ལ་དེ་ནས་ག་ཚད་ཀྱི་ནུས་པ་ཡོད་ན་དེ་བཤིག་མི་ཐུབ་པ། དེ་ནས་ཡུན་རིང་གཏོང་བའི་ཤེས་རྒྱས་ཟེར། ད་ཡུན་རིང་གཏོང་ནས་དེ་མཐའ་མ་དེ་ཞི་འགྲོ་གི་རེད། དེ་བཤིག་པའི་རྗེས་སུ་ལ་དེ་ནས་ཚ་ལུས་འཁྲུ་བཤལ་དུ་བྱེད་ཟེར། ད་ཚ་ལུས་འཁྲུ་བཤལ་དུ་བྱེད་འགྲོ་དུས་སྐྲན་གྱི་རོ་མ་དེ་སྐྲན་རོ་དེ་མར་དེ་ནས་མེད་པར་བྱས་ནས། ད་ཚ་ལུས་འཁྲུ་བཤལ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། འོ་ད་ཚ་ལུས་འཁྲུ་བཤལ་བྱེད་ཟེར། དེ་རྗེས་ལྷེབ་ནག་ཁྲུམ་ཁྲུམ་གྱི་སྣེ། ད་ལྷེབ་ནག་དེ་ཁྲུམ་ཁྲུམ་གྱི་དེ་བྲང་རུས་ཀྱི་གཞུག་དེ་ལ་དེ་ནས་ལྷེབ་ནག་ཟེར་རྒྱུ་དེ་དེ་ནས་ཤ་མིན་རུས་མིན་ད་དེ་འདྲས་ཀྱི་ཡོད་བ། ཁྲུམ་ཁྲུམ་དེ་འདྲས། འོ་ལྷེབ་ནག་ཁྲུམ་ཁྲུམ་གྱི་སྣེ། ནད་པའི་ཚོན་གང་གི་མར་སྣ་ལྷེན་སོང་ལ་མེ་བཏབ་ཟེར། ལྷེན་ནི་རྩེ་ནས་ཚོན་གང་ལྷེམ་གྱིས་སོང་ཟེར་གསུངས་ཡོད་བ། འོ་ད་ལྷེན་ནི་རྩེ་ནས་ཚོན་གང་། འོ་དེ་མར་སྣ་ལྷེན་སོང་ལ་མེ་བཏབ་ཟེར། ད་མར་སྣ་ཟེར་རྒྱུ་དེ་ག་རེ་རེད། ལྷེན་ནི་རྩེ་དེ་ལ་ལྷེན་སོང་ལ་མེ་བཏབ། ད་འདི་ལྷེན་ཟེར་རྒྱུ་དེ་བལ་འདབ་ཀྱི་མིང་ཡིན་གསུངས་རེད། ད་ལྷེན་སོང་ཟེར། དེ་ནས་ལྷེན་གྱི་སོང་ལ་མེ་བཏབ་བྱས། ཕོ་སྐྲན་སོགས་ཚབས་ཆེ་ན་དེ་འོག་ཚོན་གང་གི་ས་དང་། ཕོ་སྐྲན་དེ་ནི་ཕོ་བའི་སྐྲན་སོགས་དེ་ནི་ཚབས་ཆེ་བ་དེ་འདྲ་གི་ཡོད་ན་ནི་དེ་འོག་ཚོན་གང་གི་ས། དེ་ནི་འོག་ནས་ཚོན་གང་ལྷེན་གྱི་ས། དེ་འོག་ཚོན་གང་གང་སོང་སྐྲན་གྱི་ས་ཟེར། ད་དེ་སྐྲན་སྲང་དེ་ལ་དེ་ནི་སྐྲན་ནི་དེ་ནི་ད་ལྷེན་ནི་འོག་ཏུ་བལ་འདབ་མང་ཆེ་བ་གནས་ཏེ་ཚོགས་པ་ལ་མཐོང་ནས་ལྷེན་སྲང་ཞེས་བརྗོད་པ་ཡིན་པ་དང་། སྐྲན་ནད་ཕལ་མོ་ཆེ་ཐམས་ཅད་གནས་འདི་ལ་འབྱུང་བ་ལ་དགོངས་ནས་སྐྲན་སྲང་ཞེས་བརྗོད་པ་ཡིན་པ། འོ་ད་ལྟ་ཁ་སང་གོང་དུ་ལས་གོང་མའི་བར་གྱི་དེ་ལྟ་བུ་ཅིག་གསུངས་འདུག་བ། ཕོ་སྐྲན་སོགས་ཚབས་ཆེ་ན་དེ་འོག་ཚོན་གང་གི་ས་དང་། དེ་ནས་གཡས་གཡོན་དུ་ཚོན་རེ་བྱ་བ། ད་དེ་ནས་དེ་འོག་ཚོན་གང་ཁམས་སོང་མེ་མཉམ་སོང་ཟེར་གསུངས་ཡོད་བ། ཕོ་བའི་མེ་དྲོད་ཉམས་པ་ཐམས་ཅད་དེ་གནས་འདི་ལ་ཤས་ཆེར་འབྱུང་བ་ལ་དགོངས་ནས་དེ་མེ་མཉམ་གྱི་སོང་ཟེར། འོ་དེ་ལྟ་བུ་གསུངས་པ་ཡིན། དེ་ནས་གཡས་གཡོན་དུ་ཚོན་རེ་བྱ་བ་གྱི་ཁ་གསུམ་དང་། དབུས་ནས་འོག་དང་ཚོན་གང་གི་གོང་གི་ལྷེན་སོང་གི་ལྔ་ཚོན་དུ་བཏབ་ཟེར། འོ་དེ་ནས་ འོག་ཏུ་ཚོན་གང་གི་ས། གོང་གི་ལྷན་སོང་གི་ང་ཚོང་དུ་གདའ་ཟེར། ད་གཅིག་གི་དེ་སྤྲིན་སོང་དེ་ལ་དེ་ནི་ཚ་ཁ་སོང་གདའ། གོང་གི་ལྷན་ནེ་གི་སོང་དེ་ལ་གཅིག་དང་། འོག་གི་མེ་མཉམ་གི་སོང་ལ་གཅིག་གདའ། འོ་དེ་ནི་ཚ་ང་ལྷན་སོང་གི་ང་ཚོང་དུ་གདའ་ཟེར། ད་དེ་སྤྲིན་སོང་དེ་ལ་དེ་ནི་སྤྲིན་ནེ་ཡིན་དུས་འདི། སྤྲིན་ནེ་ཕལ་ཆེར་དེ་འདི་ལ་གནས་དེ་ལ་འབྱུང་བ་དགོངས་ནས་སྤྲིན་སང་གི་བརྗོད་པ་ཡིན་དུས་དེ་ལ། དེ་འདི་སྤྲིན་གྱི་སྐབས་ཡིན་དུས་དེ་ནི་ཁ་སོང་གདའ། གཞན་གཉིས་པོ་དེ་ལ་ལྷན་སང་དང་མེ་མཉམ་གྱི་སོང་ལ་རེ་རེ་གདའ་བ་དེ་དེ་ནི་ང་ཚོང་དུ་གདའ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ། ད་སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ཟེར། ད་སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ཟེར་གྱི་ད་ལྟ་འདི་འདྲ་ཅིག་ལ་གོ་དགོས་པ་ཡིན་པས། སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ནི་སྣོད་འཁྲིས་ལས་བྱུང་བའི་འཁྲིས་ཀུན་སྒྱུ་མར་འདྲིས་པའི་སྤྲིན་ལ་དེ་འདྲ་ཅིག་ལ་ད་གོ་དགོས། སྣོད་ཀྱི་འཁྲིས་སྤྲིན་ཟེར། སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ཟེར་བ། སྣོད་འཁྲིས་ལས་བྱུང་བའི་འཁྲིས་ཀུན་སྒྱུ་མར་འདྲིས་པའི་སྤྲིན་ལ་གོ། ད་ཡིན་པའི་དེ་རྒྱུ་མཚན་འདྲ་བོ་དེ། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་བུ་སྟོན་མ་ལས། བྱེ་བྲག་སྤྲིན་གྱི་རིགས་དབྱེ་ན། སྙིང་བརྩེར་ཆུ་ཐུམ་མཆོད་པའི་སྤྲིན་ཟེར། གློག་མེའི་སྐྱོང་ཁམས་འདྲིས་པའི་སྤྲིན་ཟེར། སྙིང་གི་སྤྲིན་ལ་སྙིང་བརྩེར་ཆུ་ཐུམ་མཆོད་པའི་སྤྲིན། གློག་མེའི་སྐྱོང་ཁམས་འདྲིས་པའི་སྤྲིན། འོ་ད་གློག་སྤྲིན་བཅས། མཆིན་ཁྲག་འགྲམ་ཅན་འདྲིས་པའི་སྤྲིན་དེ་མཆིན་སྤྲིན་བཅས། མཆེར་པ་བད་ཀན་མཆེར་ཁྲག་བད་ཀན་ཆགས་པའི་སྤྲིན་ཟེར་མཆེར་སྤྲིན་བཅས། མཁལ་རྩའི་རྩ་སྨན་འདྲིས་པའི་སྤྲིན་ཟེར་ད་མཁལ་སྤྲིན་བཅས། ཕོ་བར་མ་ཞུ་བེ་སྣབས་སྤྲིན་བཅས་ཕོ་སྤྲིན་བཅས། མཁྲིས་པར་འགེམས་དབང་གཏར་ཆགས་སྤྲིན་བཅས། འོ་ད་འདི་མཁྲིས་སྤྲིན་བཅས། འོ་ད་འགེམས་དབང་གཏར་ཆགས་ཟེར་དེ་ལ་གོ་བ་ཡོད་པ་རེད་བ། ཁ་ཤས་ཀྱིས་དེ། དེ་ནས་མཁྲིས་སྤྲིན་དེ་འགེམས་དབང་རེད་ཟེར་ཁ་ཤས་ཟེར་མཁན་དེ་འདྲ་འདུག་བ། ད་འདི་འདི་མིན་པ་གི་ཤེས་བྱེད་འདྲ་པོ་ཅིག་གོང་མའི་བར་གྱི་གསུངས་ཡོད་ལ། འདི་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ། མཁྲིས་པ་འགེམས་དབང་གཏར་ཆགས་སྤྲིན། གཏར་ཟེར་རྒྱུ་དེ་ངོ་བོ་མིན་པ་རེད་གསུངས་རེད་བ། གཏར་ཟེར་རྒྱུ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད་བ། འོ་དེ་འདྲ་ཡིན་དུས། མཁྲིས་པར་འགེམས་དབང་གཏར་ཆགས་སྤྲིན་ཟེར། ད་འགེམས་དབང་རང་མིན་པ་བྱས། འགེམས་དབང་ལྟ་བུ་དེ་ཆགས་པའི་སྤྲིན་བྱས། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། ད་ང་རང་ཚོ་དགོས་རྒྱུ་དེ་འདི་རེད། ད་འདི་རེད། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ཟེར། ད་ང་ཚོའི་ལུང་དེ་དྲངས་དགོས་པའི་རྒྱུ་མཚན་ཅི། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། འོ་སྣོད་འཁྲིས་ལས་བྱུང་བའི་འཁྲིས་ཀུན་སྒྱུ་མར་འདྲིས་པའི་སྤྲིན་ལ་བྱ་སྟེ་ཟེར་ཏེ། ཡ་གི་ངོས་འཛིན་བྱེད་རྒྱུ་དེ། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། སྒྱུ་མ་ལ་མར་འཁྲིས་ཀུན་དེ་ཕར་ཡོང་བ་དེ་སྒྱུ་མ་གི་ནང་ལ་འདྲིས་ནས། དེ་ནི་སྒྱུ་མའི་ནང་ལ་སྤྲིན་ཆགས་པ་དེ་ལ་སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ཟེར། འོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་འདི་གསུངས་པ་ཡིན། ད་ང་ཚོའི་ལུང་དེ་དྲང་ཡག་གི་ད་རིང་སྐབས་སུ་བབ་པ་གི་གོ་བ་དེ་སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར་གྱི། འོ་ད་འདི་ལ་གོ་དགོས་པ་ཡིན། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན། རླུང་ལ་སྤྲིན་རིས་གསུམ་ཡོད་དེ། ཁ་ཅིག་སྨུག་པོ་འཇིགས་པའི་སྤྲིན། ཡང་ན་བད་རླུང་འཕྱོ་བའི་སྤྲིན། ཡང་ན་སྲིན་སོགས་འདྲིལ་བའི་སྤྲིན། མོ་ལ་ཁྲག་རང་ཁ་བའི་སྤྲིན་ཟེར། ད་བུད་མེད་ཀྱི་མངལ་དོ་ལ་མངལ་སྤྲིན་བྱས། དགོངས་པ་བྱེ་མ་བདེ་བའི་སྤྲིན་ཟེར་བདེ་སྤྲིན་བྱས། མཆིན་མཁྲིས་སྒྱུ་རྩལ། མཆིན་མཁྲིས་སྒྱུ་རྩལ་ཟམ་པའི་སྦོ་ཟེར། ད་དེ་ནས་སྒྱུ་མའི་ཚུལ་ལ་མཆིན་པ་དང་མཁྲིས་པ་དང་སྒྱུ་རྩལ་དེ་ཚོ་ལ་སྤྲིན་བྱས། ཚ་གྲང་མ་ངེས་སྐྲན་ནད་ཡིན། དེས་ན་རྒྱས་པ་བཞིན་དུ་ལྟོས་ཟེར། འོ་ད་དེ་སོང་། འོ་ད་འདི་ང་རང་ཚོ་དེ་གཡུ་ཐོག་པ་རྗེ་བཙུན་གཡུ་ཐོག་པ་ཡོན་ཏན་མགོན་པོས་མཛད་པའི་གསར་མ་ཡོན་ཏན་མགོན་པོས་མཛད་པའི་བུ་སྟོན་མ་དང་གི་ལུང་དེ་དྲང་དགོས་པ་དེ། ད་དེ་ང་རང་ཚོ་མ་གི་ལུང་ཟེར་གྱི་དེ་རྒྱབ་རྟེན་གྱི་ལུང་དེ་དྲང་དགོས་པའི་རྒྱུ་མཚན་ཅི་རེད། སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། འོ་ད་དེ་རེད། ད་རིང་སྐབས་དེ་ལ་དགོས་ཡ་དེ། འོ་སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ནི་སྣོད་མཁྲིས་ལས་བྱུང་བའི་མཁྲིས་ཀུན་སྒྱུ་མར་འདྲིལ་བའི་སྤྲིན་དེ་ལ་བྱ། དེ་ཡིན་པའི་ཤེས་བྱེད་དེ། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་བུ་སྟོན་མ་ལས་སྒྱུ་མར་འཁྲིག་པ་རང་འདྲའི་སྤྲིན་ཟེར། འོ་ད་དེ་ཡིན། འོ་ད་དེ་འདྲ་ཡིན་དུས། སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ལ་ཟེར། ད་སྣོད་ཀྱི་སྒྱུ་མའི་འཁྲིས་སྤྲིན་ལ་གསེར་མདོག་11། གསེར་མདོག་11་དང་སྤྲིན་མེད་རྟོག་པར་གྲགས་པ་སོགས་བག་ཡོད་ཀྱི་དབྱེ་བས་གཉེན་པོ་འཁྲུལ་ཤེས་དགོས་ཟེར། ད་གསེར་མདོག་11་བྱས། གསེར་མདོག་11་མཁྲིས་པ་གི་སྨན་རེད་རོ། འོ་ན་སྣོད་མཁྲིས་གི་སྨན་རེད། དེ་འདྲ་ཡིན་དུས་གསེར་མདོག་11་དང་སྤྲིན་མེད་རྟོག་པ། ད་སྤྲིན་མེད་དེ་ག་རེ་རྟོག་པ་སྤྲད་དགོས། གང་གི་དེ་རྡོ་ཐལ་གི་རིགས་བྱས། སྐྱོང་བཞིན་འཕྲུལ་ཐལ་བྱས། འོ་ད་དེ་ནས་ཉང་ཉི་མ་འོད་ཟེར་གྱིས་མཛད་པའི་རྡོ་ཐལ་25་ལྟ་བུ་དང་། འོ་དེ་ནས་རྒྱུད་ཆེན་དུམ་བུ་བཞི་པ། དེ་ནས་ཕྱི་མ་འཕྲུལ་ལེན་རྒྱུད་ཀྱི་དེ་ནས་ཐ་མལ་གྱི་སྐབས་སུ་བཞུགས་པའི་སྐྱོང་བཞིན་འཕྲུལ་ཐལ་འདྲ་བོ་དང་། འོ་དེ་བཞིན་དུ་དེ་ནས་རྡོ་ཞུན་གྱི་སྦྱོར་བ་འདྲ་བོ་དང་། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་བདུད་རྩི་རིགས་དཀར་ལྟ་བུ་དང་། འོ་ད་དེ་ཚོ་ཐམས་ཅད་སྤྲིན་མེད་དུ་རྟོག་པ་རེད་གསུངས། རྟག་པར་བཀྲེས་པ་སོགས་ཟེར། བག་ཡོད་ཀྱིས་དབྱེ་བའི་གཉེན་པོ་འཁྲུག་བྱེད་དགོས་ཟེར། ད་ག་བ་བར་འདུག་ན་དྲན་ཏེ། ད་ལྟ་འདི་ལ་རིགས་འགྲེ་བྱེད། འོ་ད་ཁྱིམ་པ་ལ་བར་འདུག་ན། འོ་ད་གློ་བའི་སྐྲན་ལ་གཙོ་བོ་ཉེར་ལྔ་སྟེ། ད་གཙོ་བོ་ཉེར་ལྔ་འདྲ་པོ་དཔེ་མཚོན་བྱེད་དཔེ་འདྲ་པོ་ཞིག་བཞག་ན། གློ་བ་ལ་སྐྲན་ཡོད་ན། ད་ལྟ་གོང་དུ་ཞུས་པ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་གློ་མིག་གཅོང་ཁམས་འདྲིལ་བའི་སྐྲན་ཟེར། གློ་བའི་གི་རྩ་མིག་ཐོག་ལ་གཅོང་དེ་སྐམ་ནས་དེ་ནས་འདྲིལ་སོང་བ་དེ་ལ་གློ་སྐྲན་ཞེས་བརྗོད་པ་ཡིན་པས་རེད། ད་གློ་སྐྲན་འདྲ་པོ་ཅིག་ཆགས་སོང་ན། དེ་ནས་གློ་བའི་སྨན་གཙོ་བོ་ཉེར་ལྔ་འདྲ་པོ་ཅིག་གཏོང་། དེ་ལྟར་སྐྲན་སྨན་ནི་རྟག་པར་བཀྲེས་པ་དང་། མཆིན་པ་ལ་སྐྲན་ཅིག་ཞུགས་ཡོད་ན། ད་མཆིན་པ་ལ་དེ་ནས་མཆིན་པ་ཁྲག་ཅན་ག་རེ་ཟེར་གོ། མཆིན་ཁྲག་འགྲམས་ཅན་འདྲིལ་བའི་སྐྲན་ཟེར། འོ་ད་ལྟ་གསུངས་ཡོད་བ། མཆིན་ཁྲག་འགྲམས་ཅན་འདྲིལ་བའི་སྐྲན་ཟེར། ད་མཆིན་པ་ལ་སྐྲན་འདྲ་པོ་དེ་འདྲ་ཅིག་ཞུགས་སོང་བ་ཡིན་ན་ནི། ད་དེ་ནས་རྒྱུད་ཀྱི་གུར་གུམ་13་འདྲ་པོ་དེ་མཆིན་སྨན་དེ་འདྲ་ཅིག་གཏོང་། ད་དེ་ཉིད་མཆིན་སྨན་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད། ད་མཆིན་པ་དེ་དེ་ནས་མཆིན་པ་ལ་སྐྲན་ཡོད་པ་ཡིན་པ་རེད། ད་དེ་ལ་གུར་གུམ་13་ཅིག་གཏོང་། ད་དེ་འདྲ་ལ་ཟབ་གནད་ཀྱི་རྒྱན་དགོས་པ་འདྲ་པོ་ཅིག་ཡོད་ན། དེ་ལ་བཙོ་ཐལ་འདྲ་པོ་ཏོག་ཙམ་ཅིག་བསྣན། འོ་དེ་ལ་མགྲོན་ཐལ་འདྲ་པོ་དེ་འདྲས་ཅིག་བསྣན། འོ་ད་དེ་ཁ་ཚ་ཟེར་གྱི་ད་ལྟ་དེ་འདྲ་པོ་ཅིག་རེད་བ། འོ་དེ་ནས་གཙོ་བོ་ཉེར་ལྔ་ཐོག་ལ་ཡང་འོ་བཙོ་ཐལ་འདྲ་པོ་ཅིག་འོ་ད་བཙོ་ཐལ་དེ་གང་ལ་བསྣན་ཆོག་པ་ཅིག་རེད། ཚུལ་བཞིན་བསྣན་ཤེས་ན། 400 རྩ་བཞི་1200་ནད་ཐམས་ཅད་དུ་གཉེན་པོ་བླ་ན་མེད་པ་ཡིན་ཟེར་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ཡིན་དུས། ད་དཔེར་ན་ཆ་མཚོན་བྱས་ན་གློ་བ་ལ་སྐྲན་ཡོད་ན། དེ་ནི་གཙོ་བོ་ཉེར་ལྔ་གི་སྟེང་དུ་ལ། དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་མཐོང་བརྒྱུད་ཀྱི་ལག་ལེན་དང་ཚུལ་བཞིན་བྱས་པ་དེ་འདི་དེ་འདྲ་བོ་ཅིག་བསྣན། འོ་དེའི་སྟེང་དུ་དེ་ནས་མགྲོན་ཐལ་འདྲ་བོ། མགྲོན་བུའི་ཐལ་བ་དེ་འདྲ་བོ་ཅིག་བསྣན། ཨ་ནི་སྐྲན་སྨན་ངོ་མ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་སྐྱོང་བཞི་འཕྲོད་ཐལ་འདྲ་བོ་དེ་འདྲས་དང་། འོ་དེ་ནས་རྡོ་ཞུན་གྱི་སྦྱོར་བ་གི་རིགས་འདྲ་བོ་དང་། རྗེ་བཙུན་གསུང་སྐུ་བ་མཉམ་ཉིད་རྡོ་རྗེ་གིས་མཛད་པའི་བདུད་རྩི་རིལ་དཀར་འདྲ་བོ་ལྟ་བུ་དང་། དེ་ནས་སྐྲན་སྨན་མང་པོ་ཡོད་བ། སྐྲན་སྨན་དེ་དག་ཏུ་རྟག་པར་བཀྲེས། འོ་ད་མཆིན་པའི་སྐྲན་ལ་རྒྱུད་ཀྱི་གུར་གུམ་13་དེ་དེ་མཆིན་པ་གི་སྨན་ཡིན་པ་རེད། འོ་དེ་དེའི་སྟེང་དུ་ལ་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་ཁ་ཚར་བརྒྱད་པ་ལྟ་བུ་དང་། འོ་དེའི་སྟེང་དུ་ལ་དེ་ནས་མགྲོན་ཐལ་འདྲ་བོ་དེ་འདྲའི་སྐྲན་བཤེར་གྱི་སྨན་ཟབ་མོ་དེ་འདྲའི་ད་སོ་སོ་ལ་མྱོང་བ་འདྲ་བོ་དང་ཡོད་ན་དེ་རེད། དེ་ནས་ཐུན་མོང་མ་ཡིན་པ་དེ་ནས་ཡང་དེ་ནས་སྔ་རབས་ཀྱི་མཁས་པ་དེ་ཚོ་གི་གསུང་དང་སྒོ་བསྟུན་ནས་དེའི་སྟེང་དུ་ཁ་ཚར་བརྒྱད་པ་དེ་ད་ཁོ་མཆིན་པ་གི་སྨན་གྱིས་གཏོང་། དེ་ལ་ཨ་ནི་གོང་དུ་ཞུས་པ་ལྟ་བུ་སྐྲན་སྨན་དེ་ཚོ་རྟག་པར་བཀྲེས། མཆེར་པ་ལ་སྐྲན་བྱུང་ན་ནི་ཨ་ནི་གཙང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་ཀོ་ལ་སྐྱོ་སྒོ་འདྲ་བོ་དེ་འདྲས་ཀྱི་མཆེར་པ་གི་སྨན་ཐོག་ལ་ད་ཡང་བཙོ་ཐལ་བསྣན་པ་ལྟ་བུ་དང་། དེའི་སྟེང་དུ་མགྲོན་ཐལ་བསྣན་པ་ལྟ་བུ་དེ་འདྲས་ཀྱི་བྱས་མན་ངག་ཟབ་གནད་ཀྱི་རྒྱན། ཨ་ནི་དེའི་སྐྲན་སྨན་དུ་རྟག་པར་བཀྲེས་པ། ད་ཕོ་བ་ལ་སྐྲན་བྱུང་ན་དེ་ནི་སྡེབ་བཞི་སྙོམས་ལྡན་འདྲ་བོ་དེ་འདྲས་ཀྱི་དེ་ནི་སྡེབ་བྱས། དེའི་སྟེང་དུ་ལ་ཨ་ནི་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་དང་། དེ་ནས་ཡང་སྐྲན་སྨན་འདྲ་བོ་དེ་འདྲས་ཀྱིས་ནི། འོ་དེ་ནས་གཞན་སྐྲན་སྨན་དུ་རྟག་པར་གྱིས་སྐྲན་དེ་སྐྲན་ཐམས་ཅད་དེ་འཇོམས་ཐུབ་རེད་བ། འོ་དེ་འདྲས་ཡིན་དུས་སྣོད་ཀྱི་རྒྱུ་མའི་མཁྲིས་སྐྲན་ལ་སྲིན་དུག་11་དང་སྐྲན་སྨན་རྟག་པར་བཀྲེས་པ་སོགས་བག་ཡོད་ཀྱིས་དབྱེ་བའི་གཉེན་པོ་འཁྲུག་ཤེས་དགོས་ཟེར། འོ་ད་དེ་འདྲས་ཀྱི་གསུངས། བག་ཡོད་ཀྱིས་དབྱེ་བའི་གཉེན་པོ་འཁྲུག་ཤེས་དགོས། འོ་ད་གང་དོན་ལྔ་སྣོད་དྲུག་གང་དུ་གང་གནས་གང་དུ་སྐྲན་དུ་བབས་ན་དེ་ན་དེ་ཡི་ཁོ་ད་དེ་ནད་དེ་གི་སྨན་གྱིས་གཏོང་དགོས་པ་རེད་བ། འོ་དེ་ནི་གང་དུ་བབས་འདུག་ན་སྙིང་ལ་བབས་འདུག་ན་སྙིང་གི་སྨན་གྱིས་གཏོང་། སྙིང་ལ་སྐྲན་ཆགས་ཡོད་ན་སྙིང་གི་སྨན་གྱིས་གཏོང་། དེའི་སྟེང་དུ་ལ་དེ་ནས་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་དང་། དེ་ནས་དེའི་སྟེང་དུ་ལ་མགྲོན་ཐལ་འདྲ་བོ་དེ་འདྲས་དེ་ཚེ་གི་ཁ་ཚར་འདྲ་བོ་གི་ཟབ་གནད་ཀྱི་རྒྱན། ཨ་ནི་སྐྲན་སྨན་གཞན་གྱིས་དུ་རྟག་པར་བཀྲེས། འོ་ད་དེ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་གནས་གང་དང་གང་ལ་སྐྲན་དེ་བབས་ཡོད་ན་དེ་དང་དེའི་དེ་ནི་གཉེན་པོ་གི་སྨན་གྱིས་ལ་དེ་ནི་དེ་ལ་ཟབ་གནད་ཀྱི་སྐྲན་བཤེར་གྱི་ཟབ་གནད་ཀྱི་མན་ངག་དེ་འདྲ་གི་རྒྱན། ཨ་ནི་གཞན་སྐྲན་སྨན་གྱིས་དུ་རྟག་པར་བཀྲེས། འོ་དེ་ལྟ་བུ་བྱེད་དགོས་པ་ད་དེ་འདྲ་ཅིག་ཡིན་པ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས། འོ་སྣོད་ཀྱི་རྒྱུ་མའི་མཁྲིས་སྐྲན་ལ་སྲིན་དུག་11་དང་སྐྲན་སྨན་རྟག་པར་བཀྲེས་པ་སོགས་བག་ཡོད་ཀྱིས་དབྱེ་བའི་གཉེན་པོ་འཁྲུག་ཤེས་དགོས་ཟེར། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དཔེ་གྱིས་བཞག་པ་རེད། རེད་བ། དཔེ་གྱིས་བཞག་མཚོན་བྱེད་དཔེ་བརྗོད་ཀྱིས་བཞག་པ་རེད། སྣོད་ཀྱི་རྒྱུ་མའི་མཁྲིས་སྐྲན་ལ་སྲིན་དུག་11་དེ་དང་། དེ་ལ་སྐྲན་སྨན་དུ་རྟག་པར་བཀྲེས། གཞན་བག་ཡོད་ཀྱིས་དབྱེ་བས་སོ་ཟེར། བག་ཡོད་ཀྱི་དབྱེ་བའི་གཉེན་པོ་འཁྲུ་ཤེས་དགོས་ཟེར། འོ་དེ་ལྟ་བུ་ཅིག་གསུངས། ད་དཀར་པོ་དྲུག་སྦྱོར་ལ། དཀར་པོ་དྲུག་སྦྱོར་ལ་མགྲོན་ལྟར་ཆ་མཉམ་དུ་བྱ་བ་དང་བདུད་རྩི་སུམ་སྦྱོར་ཏེ་རྡོ་དར་དང་རྟ་རྐང་མནན་པ་ཀུན་ལ་འཕྲོད་ཅིང་སྦྱོར་ལོང་ལ་བབ་ན་སྨན་ཕྱི་མའི་སྟེང་དུ། དེ་ནས་དུག་ཉུང་བོང་དཀར་སྙ་ལོ་མནན་ཅིང་ཐལ་ནུས་ཤ་བཅས་སྦྱོང་གསུངས། ད་དཀར་པོ་དྲུག་སྦྱོར་ལ་མགྲོན་ལྟར་ཆ་མཉམ་དུ་བྱ་བ་དང་། ད་ནི་མགྲོན་ལྟར་ཆ་མཉམ་དུ་བྱ་བ། ད་མགྲོན་ཐལ་དེ་ཟེར་དུས། དུང་དང་མགྲོན་བུ་ཧབ་སེ་ཟེར། ད་འདི་ཚོ་ཐམས་ཅད་དེ་ཧབ་སེ་ཟེར་གསུངས་ཡོད་པ། ཧབ་སེ་ཟེར་གྱི་དེ། དེ་ཁ་ཤས་དེ་ནུས་སེ་ཟེར་གསུངས་ཡོད། ནུས་སེ་ཟེར་རྒྱུ་དེ། དེ་ནི་བུམ་པ་ཅིག་ནང་ལ་རྫ་མའི་གི་བུམ་པ་དེ་འདྲ་ཅིག་ནང་ལ་ནུས་སེ་ཡིན་ན་ད་བུམ་པ་དེ་འདྲ་ཅིག་ནང་ལ་ཕར་བླུགས། བུམ་པ་དེ་ནང་ལ་དེ་ནས་ཆ་གསུམ་ཙམ་བྱས། ཆ་གཉིས་དེ་སྨན་གྱིས་བཀང་། ཆ་གཅིག་དེ་དེ་ནས་རླུང་རྒྱུ་བ་གི་སྟོང་པ་བཞག་ད་དེའི་སྟེང་དུ་ལ་དེ་ནས་ཚྭ་དང་། ལན་ཚྭ་དང་། ས། འོ་དེ་ནས་རྟ་བོང་གིས་ལེགས་པར་ཕར་དེ་ནས་འདྲེས་པར་བསྲེས་ནས་དེའི་སྟེང་ཁ་དེ་བརྡིགས། དེ་ནས་སྐམ་ཚར་འགྲོ་དུས་ཨ་ནི་གཞི་ནས་བོང་མེ་གཅིག་གིས་དེ་ཁ་དམ་པོ་མེ་བཏང་ནས། ད་འདི་ཚོ་ཐམས་ཅད་བསྲེག་དགོས་པའི་རིགས་ཐམས་ཅད་ལ་མེ་དེ་ཧ་ཅང་ཚ་དྲགས་ནས་དེ་ཡག་པོ་ཡོད་མ་རེད་ལ། ད་མེ་དེ་དེ་ནས་བོང་མེ་གིས་དེ་བསྲེགས་ནས་ག་ལེ་ག་ལེ་བཏང་ན་དེ་དེ་ཡག་པོ་ཡོད་རེད། གློ་བུར་དུ་བསྲེགས་ཀྱང་དེ་ཡག་པོ་ཡོད་མ་རེད། འོ་དེ་འདྲ་ཡིན་དུས། འོ་དེ་འདི་ཚོ་དེ་ཚོས་པར་བསྲེགས། དུ་བ་དེ་མ་ཤོར་བ་བྱེད་རྒྱུ་དེ་ལ་ད་ནུས་སེ་ཐལ་བ་ཟེར། ད་དུ་བ་དེ་གཏོང་མི་རུང་བ་དེ་ལ་ནུས་སེ་ཐལ་བ་ཟེར། དུ་བ་དེ་ཤོར་སོང་ན་ནུས་པ་དེ་ཐོན་མ་རེད། དུ་བ་དེ་མ་ཤོར་བ་བྱས་ན་ད་ནུས་པ་ཐོན་པ་ཡིན། འོ་དེ་ནུས་ལྡན་བསྲེགས་པའི་ཐལ་བ་ཟེར། འོ་དེ་ལྟ་བུ་ཅིག་རེད། ད་འདིའི་སྐབས་འདྲ་པོ་ཆ་མཚོན་ནས་བཤད་ན། དུང་དར་འདྲ་པོ་ཅིག་མགྲོན་བུ་འདྲ་པོ་དང་དུང་གི་ཐལ་བ་དང་མགྲོན་བུའི་ཐལ་བ་དང་། འོ་ད་དེ་ཚོ་གི་རིགས་དེ་ཧབ་སེ་ཟེར། ད་འདི་ཚོ་གི་དེ་དུ་བ་དེ་ཕར་ཕྱིར་གཏོང་གི་རེད་མ་གཏོགས་དུ་བ་དེ་དུག་ཡིན་པ་རེད་ཨ། དུ་བ་དེ་དུག་ཡིན་དུས་ད་དེ་དུ་བ་དེ་ཚོ་ཕར་ཕྱིར་གཏོང་དགོས་པ་རེད། དེ་དུང་དང་མགྲོན་བུ་དེ་ཚོ་བསྲེག་དགོས་དུས་དེ་ནས། ཐབ་ཅིག་གི་ནང་ལ་ད་དེ་ནི་རྒྱ་ཐབ་ལྟ་བུ་དེ་འདྲའི་ཐབ་ཅིག་གི་སྟེང་དུ་ལ་དེ་ནི་སོ་བ་གི་མེ་ཅིག་གཏོང་། སོ་བ་གི་མེ་ཡི་སྟེང་དུ་ལ་དེ་ནི་དུང་དང་མགྲོན་བུ་ག་རེ་བསྲེག་དགོས་ན་དེ་ཡ་གི་སོ་བ་གི་མེ་སྟེང་ལ་བཞག་དེ་ནས་འོག་ནས་སྦུད་པ་འདྲ་བོ་དེ་འདྲའི་རླུང་གཡབ་འདྲ་བོ་དེ་འདྲ་གིས་སྦུད་ནས་དེ་ནས་སོ་བ་གི་མེ་དེ་དེ་ནས་ཡང་སྦུད་པ་གིས་སྦུད་ནས་ཡང་མེ་དེ་འབར་བར་བྱེད། ཨ་ནི་དེའི་སྟེང་དུ་ལ་དེ་ནས་དུང་དང་མགྲོན་བུ་དེ་ཚོ་བཞག་ནས་ཨ་ནི་དཀར་པོ་མ་སོང་གི་བར་དུ་བསྲེག་དེ་ནག་ངོ་ལྟེམ་འགྲོ་ཙམ་གྱིས་ད་འགྲོ་མི་ཆོག་པ་བྱེད། ད་འདི་ཚོ་གི་ཧར་བསྲེག་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཧར་ཟེར་རྒྱུ་དེ་ད་ཕར་སྟོང་པ་འདྲ་བོ་ཅིག་བཞག་དགོས་པ། དཔེར་ན་ཧར་ཧར་ཟེར་གོང་དུ་ཕར་སྟོང་པ་གི་ཆ་དེ་ལ་གོ་དགོས་ཡོད་པ། ཧར་བསྲེག་ཟེར་གོང་དུ་ད་དེ་གཞན་གྱི་སྟེང་ནས་བཀབ་མི་ཆོག་པ། འོ་ད་དེ་ནི་དུ་བ་དེ་ཚོ་དེ་ནི་དེ་དུག་ཡིན་པ་ཡིན་དུས་ཕྱི་ལ་ཡིན་གཅིག་མིན་གཅིག་དུ་བ་དེ་ཕར་གཏོང་དགོས། ད་སྦུབས་བསྲེག་ཟེར་རྒྱུ་དེ་དུ་བ་དེ་འགྲོ་མི་ཉན་པ་བྱེད་པ། ད་དེ་ཡང་ཁོ་རང་དུ་བ་དེ་ཤོར་སོང་ན་དེ་ནི་ནུས་པ་དེ་མི་ཐོན་པ་ཡིན་པ། འོ་དེ་གཉིས་དབྱེ་བ་འདྲ་པོ་དེ་ལྟ་བུ་ཅིག་འོ་ལན་ཕྲན་ཟས་མི་ལེན་པར་ཞུགས་པ་ལ་ཆུ་རྒྱུས་ཚ་བསྲེག་སྦྱོར་བ་དང་ལྟ་བུ་བུམ་ཅན་འདུ་བ་ཞིག་དེ་རྗེས་ལ་སྣ་ཁྲུང་ཁྲུང་གི། དེ་རྗེས། སྣོད་ཀྱི་སྒྱུ་མའི་མཁྲིས་སྐྲན་ལ་སེམས་རྟོགས་11་དང་སྐྲན་སྨན་བརྟག་པ་འཕྲོད་པ་སོགས་བག་ཡོད་ཀྱི་དབྱེ་བའི་གཉེན་པོ་འཁྲུ་བྱེད་དགོས། དཀར་པོ་དྲུག་སྦྱོར་ལ་མགྲོན་ལྟར་ཆ་མཉམ་དུ་བྱ་བ་དང་། མགྲོན་བུའི་ཐལ་བ་དུང་དང་མགྲོན་བུ་ཧབ་བསྲེག་ཟེར། འོ་ད་མགྲོན་བུ་དེ་ཧབ་བསྲེག་བྱེད། མགྲོན་ལྟར་དེ་ཆ་མཉམ་དུ་བྱ་བ་ཟེར་གོང་དུ་ད་དེ་དཀར་པོ་དྲུག་སྦྱོར་དེ་རྒྱ་མ་གང་ཡོད་པའི་དབང་དུ་བཏང་ན་མགྲོན་བུ་གི་ཐལ་བ་དེ་དེ་ནི་རྒྱ་མ་གང་དང་། འོ་དེ་ཆ་མཉམ་དུ་བྱ་བ། ད་འདི་ཚོ་དྲོད་ཆེན་པོ་ཞེ་པོ་ཅིག་རེད། ཁོ་སྐྲན་དེ་ཤེས་ཀྱི་རེད་བ། དྲོད་མེད་ན་ད་དེ་སྐྲན་དེ་ཤེས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ཅི་རེད། སྐྲན་དེ་མ་ཞུ་བ་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འོ་ད་སྐྲན་དེ་ཤེས་དགོས་པ་ཡིན་དུས་མགྲོན་ལྟར་ཆ་མཉམ་དུ་བྱ་བ་དང་། བདུད་རྩི་སུམ་སྦྱོར་སྟེང་རྡོ་དར་དང་རྟ་རྐང་བྱ་བ་བྱེད། ད་འདི་བདུད་རྩི་སུམ་སྦྱོར་སྟེང་རྡོ་དར་དང་རྟ་རྐང་བྱ་བ་ཟེར་རྒྱུ་དེ་ད་གོང་གི་དང་སྒྲ་དེ་དང་འདྲེན་པའི་དབང་དུ་གཏོང་བ་ཡིན་ན། ད་བདུད་རྩི་སུམ་སྦྱོར་དེ་རྒྱ་མ་གང་ལ་རྡོ་དར་དེ་རྒྱ་མ་གང་ཆ་མཉམ་དུ་བསྣན་དགོས་པ་དེ་འདྲ་བོ་ཅིག་གོ་ན་དེ་འགྲིག་གི་ཡོད་རེད། གོ་བྱ་བ་དང་ཟེར་དང་སྒྲ་དེ་ག་ཡང་འདྲེན་རེད་བ། བདུད་རྩི་སུམ་སྦྱོར་དེ་རྡོ་དར་དེ་འདི་བྱས། དེའི་སྟེང་དུ་དེ་རྟ་རྐང་དེ་བ་དེ་དང་ཆ་མཉམ་དུ་བྱ་བ། འོ་ཁྱེད་རེད། རྟ་པའི་ཁེངས་དྲག་དེ་གི་ད་རྡོ་དར་དེ་གི་དེ་ནས་ཕོ་བ་དེ་ལ་མི་གནོད་ཅིང་མི་ཚིག་པ་བྱེད་པའི་ཐབས་འདྲ་བོ་དེ་ལྟ་བུ་ཅིག་གོང་ནང་གི་སྦྱོར་བ་རེད། རྟ་རྐང་བྱ་བ་ཀུན་ལ་འཕྲོད་ཅིང་རྒྱུ་ལོང་ལ་བབས་ན་འཕྲོད་ཅིང་ཟེར། ཀུན་ལ་འཕྲོད་ཅིང་ཟེར། ད་དེ་སྐྲན་ནད་ཐམས་ཅད་ལ་འཕྲོད་པ། ཀུན་ནི་ཞེས་པ་དེ་མང་ཚིག་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་དོན་ལྔ་སྣོད་དྲུག་གང་དང་གང་གི་གནས་སུ་སྐྲན་ལ་དེ་ནས་གཏོང་ཆོག་པ། འོ་རྡོ་དར་དང་རྟ་རྐང་བྱ་བ་ཀུན་ལ་འཕྲོད་ཅིང་ཟེར། རྒྱུ་ལོང་ལ་བབས་ན་ད་རྒྱུ་མ་དང་ལོང་ཁའི་གནས་སུ་དེ་ནས་སྐྲན་བབས་ན་ནི། སྨན་ཕྱི་མའི་སྟེང་དུ། ད་སྨན་ཕྱི་མའི་ཟེར་དེ་བདུད་རྩི་ཟུང་འཇུག་གི་སྟེང་དུ་ད་ལྟ་ལྟ་མཁན་བྱ་བ་དེ་ལ་གོ་དགོས་པ་ཡིན་པ་རེད། སྨན་ཕྱི་མའི་སྟེང་། དུག་ཉུང་བོང་དཀར་སྙ་ལོ་བསྣན་ཞིང་ཟེར། ད་རྒྱུ་མ་དེ་མཁྲིས་པ་གི་རྒྱུ་བའི་གནས་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནས་དེ་དུག་མོ་ཉུང་དང་བོང་ང་དཀར་པོ་དང་། འོ་ད་སྙ་ལོ་དེ་བསྣན་སོང་། ད་སྙ་ལོ་དེ་དེ་ལོང་ལ་གཙོ་ཆེ་བ་འདྲ་པོ་ཅིག་ཡིན་པ་རེད། དུག་ཉུང་དང་བོང་ང་དཀར་པོ་དེ་དེ་ནས་རྒྱུ་མ་ལ་གཙོ་ཆེ་བ་འདྲ་པོ་ཅིག་བསྣན་ཅིང་ཐར་ནུས་ཤ་ཅིག་བཟུང་ཟེར། འོ་དེ་ནི་བསྣན་པ་དེ་གཏོང་ཞིང་རྗེས་སུ་ཨ་ནི་སྐྲན་རོ་དེ་མར་ཐར་ནུས་ཤ་ཅིག་བཟུང་ཟེར། ཚ་གྲང་གཉིས་ཀྱི་རྗེས་གཅོད་དུ། དེ་ནས་སྐྲན་ནི་ཚ་གྲང་གཉིས་ཀྱི། དེ་ནས་རྗེས་གཅོད་དུ། ད་རྗེས་གཅོད་དེ་སླར་མི་ལྡོག་པའི། དེ་ནས་རྗེས་གཅོད་ཟེར་དེ་སླར་མི་ལྡོག་པའི་གི་དེ་ནས་དེའི་ཐབས་དེ་ལ་རྗེས་གཅོད་དུ་བརྗོད་པ་ཡིན་པས། སྐྲན་གྱི་ཕྱི་ནས་ཚོན་རེ་ཙམ། ཙམ་གྱིས་ཕྱི་ཡི་ཕྱོགས་བཞི་མེ་གདབ། རིམ་པར་ཆུང་ངུ་ཆུང་དུ་བཏང་ནས་གོང་འོག་གདབ། ཐོག་མར་ནི་སྟེང་དུ་བརྡབས་ན་འཇམ་ནས་བཅོས་སུ་མེད་པས་འགྲོ་ཡི་མི་རུང་། མེ་བཙའ་གདབ་ལུགས་དེ་ལྦ་བ་ལ་ཡང་མཚུངས་སོ་ཟེར། ད་འདི་ལྟ་བུ་ཅིག་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ལྟ་བུ་ཅིག་གསུངས་པའི་རྒྱུ་མཚན་དེ། དེ་གཙང་སྟོད་དར་མ་མགོན་པོ་གི་ཟིན་ཏིག་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་དར་མགོན་ཟིན་ཏིག་ལས། དབུས་མེ་བཏབ་ཅིང་མཐའ་ནི་འཁོར་བར་བཏབ། སྐྲན་ཐོག་བཏབ་ན་མི་ཕན་ཤིན་ཏུ་འཕེལ་ཟེར། འོ་དེ་ལྟ་བུ་ཅིག་གཙང་སྟོད་དར་མ་མགོན་པོ་གིས་འདི་འདྲ་བོ་ཅིག་གསུངས་ཡོད། བྱས་ཙང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་གསུངས་པའི་རྒྱུ་མཚན་དེ། འདི་ནི་སྔ་རབས་བོད་སྨན་དེ་ནི་མཁས་པ་དང་གཙང་སྟོད་དར་མ་མགོན་པོ་དེ་ད་དེ་ཆོས་རྒྱལ་ཞང་སྟོན་ཞིག་པོ་ཐུགས་རྗེ་འཕྲུལ་འོད་ཀྱི་སློབ་མ་རེད། ད་འདི་དེ་ནི་བོད་ཡུལ་གྱི་གཙང་སྟོད་དར་མ་མགོན་པོ་ཟེར་གོང་དུ་དེ་ཚང་མ་ཐམས་ཅད་ཀྱི་དེ་ནི་ག་རེ་ཟེར་གི་རེད། དེ་ནས་བཀུར་བའི་གི་ཡུལ་ལྟ་བུ། དེ་ནས་ཀུན་གྱིས་བཀུར་བའི་ཡུལ་ལྟ་བུ་དེ་འདྲའི་གསོ་བ་རིག་པའི་གི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཅིག་རེད། འོ་དེ་གི་ནང་ལ་གཙང་སྟོད་དར་མ་མགོན་པོའི་ཟིན་ཏིག་ནང་ལ་དབུས་མེ་བཏབ་ཅིང་མཐའ་ནི་འཁོར་བར་བཏབ། སྐྲན་ཐོག་བཏབ་ན་མི་ཕན་ཤིན་ཏུ་འཕེལ་ཟེར། འོ་ད་དེ་རྒྱུ་མཚན་དེ་ལ་གཞིགས་ནས་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་སྐྲན་གྱི་དབུས་སུ་བཏབ་མི་རུང་། འོ་དེ་ནས་མཐའ་རུ་དེ་ནས་བཏབ་དགོས་ཟེར་གསུངས་པའི་རྒྱུ་མཚན་འདྲ་པོ་དེ་ད་དེ་ཚོ་ལ་དེ་ནས་བརྟེན་ནས་གསུངས་པ་ཡིན་པ་རེད། སྐྲན་གྱི་ཕྱི་ནས་ཕྱོགས་ཚོན་རེ་ཙམ་གྱི་ཕྱི་ཡི་ཕྱོགས་བཞི་བཏབ། ད་དེ་སྐྲན་མེད་ས་ལ་ཐོག་མ་དེ་མེ་བཙའ་དེ་བཞག་སྐྲན་མེད་ས་ལ་མེ་བཙའ་དེ་བཞག་དགོས་པའི་རྒྱུ་མཚན་ཅི་རེད། ད་ག་ལེ་ག་ལེ་ག་ལེ་མར་སྐྲན་དེ་མར་ཕྱི་ལ་འགྲོ་མི་ཐུབ་པའི་དང་པོ་དེ། མཐའ་ནས་ཚུར་བསྐོར། དམག་གི་མཐའ་ནས་ཚུར་བསྐོར་བ་ལྟ་བུ་བྱས། ད་དེ་འདྲའི་གི་བྱས་ཚར་དུས་རིམ་བཞིན་དེ་སྐྲན་གྱི་ཤེད་འཕྲོ་དེ་འགག་ཚར་བ་རེད་བ། ཤེད་འཕྲོ་དེ་འགག་ཚར་དུས་རིམ་པར་ཆུང་དུ། དེ་ནས་ག་ལེ་ག་ལེ་ཆུང་རུ་འགྲོ་དུས། དེ་ནས། འོ་ཡ། དེ་ནས་རིམ་པར་ཆུང་དུ་བསྐྱལ་ནས་གོང་འོག་གདབ་ཟེར། ད་ག་འདྲའི་ག་འདྲའི་ཚུར་ག་ཚད་ག་ཚད་བསྐྱལ་དགོས་འདུག་འོ་དེ་ནད་དེ་གི་དེ་ནས་སྐྱོ་ཤས་ལ་ལྟ། སྐྱོ་ཤས་ལ་ལྟ། གོང་འོག་ཟེར་གོང་དུ། རིམ་པར་ཆུང་དུ་བསྐྱལ་ནས་གོང་འོག་གདབ་ཟེར། ད་ག་འདྲའི་ག་འདྲའི་ཚོན་དོ་ཚོ་བསྣུན་དགོས་འདུག་ཚོན་གང་བསྣུན་དགོས་འདུག་ཡང་ན་སོར་གང་བསྣུན་དགོས་འདུག་ཨ་ནི། སྐྱོ་ཤས་དེ་ལ་ལྟ། དེ་ནས་གོང་འོག་གདབ་གསུངས། ཐོག་མ་ནས་སྟེང་དུ་བརྡབས་ན་འཇམ་ནས་བཅོས་སུ་མེད་པར་འགྲོ་བས་མི་རུང་ཟེར། དེ་ཐོག་མ་ནས་ད་སྐྲན་དེ་གདུག་པ་ཅན་གྱི་རེད། ད་འདི་སྟེང་དེ་ལ་མེ་བཙའ་ཅིག་བཞག་ན་དེ་ཕར་སྟོབས་ཤིག་དགོས་འདུག་ཨ་བསམ་བསམ་འདྲ་པོ་དེ་འདྲ་བྱེད་ཉན་གི་མ་རེད་གསུངས། རྒྱུ་མཚན་ཅི་རེད། སྟེང་དུ་བརྡབས་ན་དེ་ནི་འཇམ་ཟེར་རྒྱུ་དེ་ཁྱེར་རྗེས་ནས། འཇམ་པ་དེ་ཁྱེར་རྗེས་པའི་དོན་འདྲ་པོ་ཅིག་ད་འདི་སྐབས་ཁྱེར་རྗེས་པ། འཇམ་ནས་བཅོས་སུ་མེད་པ་ཟེར། ད་ཕར་ཁྱེར་འཇམ། ད་འཇམ་ནས་ཕར་ཁྱེར་རུ་ཁྱེར་རུ་འགྲོ་ནས་བཅོས་སུ་མེད་པར་འགྲོ་བས་དེ་ནི་མི་རུང་གསུངས། འོ་དེ་ད་འདི་མཐའ་ནས་ཚུར་བསྐོར་ནས་དེ་བྱེད། མེ་བཙའ་གདབ་ལུགས་དེ་ལྦ་བ་ལ་ཡང་མཚུངས་ཟེར། མེ་བཙའ་གདབ་ལུགས་འདི། འོ་ད་འདི་ཟེར་ན་འདྲ་དེ་ཟེར་ན་འདྲ། དེ་འདྲའི་སྔ་མའི་རྣམ་གྲངས་འདས་པ་སྟོན་པ་ཡིན་པ་རེད་བ། འོ་མེ་བཙའ་གདབ་ལུགས་དེ་ལྦ་བ་ལ་ཡང་མཚུངས་ཟེར། ལྦ་བ་ལ་ཡང་ད་འདི་དང་གདབ་ལུགས་གཅིག་པ་ཡིན་གསུངས། དང་པོ་དེ་ལྦ་བ་མེད་ས་གི་གནས་དེ་ལ་གདབ། ལྦ་བ་གི་ཤེད་འཕྲོ་དེ་འགག་ཤེད་འཕྲོ་བཅད། དེ་ནས་རིམ་བཞིན་ཁོང་སྨན་གཏོང་བ་དང་མེ་བཙའ་དེ་གས་དེ་ནས་རིམ་བཞིན་རིམ་བཞིན་ཚུར་ཁོང་སྨན་དེ་གས་བྱས། དེ་ནས་ནང་གི་ཁོང་སྨན་གཏོང་བ་དེ་གས་ལྦ་བ་དེ་ཅུང་ཟད་བྱས། ཕྱི་ནས་མེ་བཙའ་འདེབས་པ་དེ་གས་ཤེད་འཕྲོ་བཅད་ནས་འགག་ནས་ཨ་ནི་ཏོག་ཙམ་ཆུང་རུ་ཕྱིན་སོང་ན་རིམ་བཞིན་རིམ་བཞིན་ཨ་ནི་གོང་འོག་གདབ་དགོས་པ་རེད་མ་གཏོགས་ཐོག་མར་དུ་ དེ་ནས་སྦལ་བ་གི་སྟེང་དུ་མེ་བརྡབས་ན་ནི་དེ་ནས་སྦལ་བ་དེ་འཐོར་ནས་ནི་འཇམ་ནས་བཅོས་རྒྱུ་མེད་པ་དེ་འདྲ་ཆགས་འགྲོ་གི་རེད། སྦལ་བ་མེ་བཙའ་བརྡབ་ལུགས་དེ་སྦལ་བ་ལ་ཡང་མཚུངས་སོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་གཤམ་ལ་བད་ཀན་བཤལ་བ་དེ་རེད། བད་ཀན་བཤལ་བ་འོག་ཏུ་འགྱུར། དེ་དམུ་ཆུ་འགྱུར་བ་ཡིན་ཞིང་དེའི་བཅོས་ཚུལ་འབྲི་གུང་པའི་གསོ་བ་འབུམ་འགྲེལ་མ་བུ་ལེ་ལག་ཏུ་བཅས་པ་རྣམས་དང་དེའི་དོན་ཕྱོགས་སུ་བསྡུས་ཤིང་ཟབ་གནད་མང་པོས་བརྒྱན་པ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཀྱིས་མཛད་པ་ཉིད། ཚད་ལྡན་ལག་ཏུ་བླངས་ན་དེ་ལས་ཟབ་པ་མ་དགོས་གསུངས། ད་དེ་ནི་བད་ཀན་བཤལ་བ་བཅས་འོག་ཏུ་འགྱུར་བ་དེ་དམུ་ཆུ་འགྱུར་ཟེར། ད་འདི་ཚོ་དེ་ནི་གཅོང་སྐྱོན་སྡེ་བཞི་གི་ནང་ནས་ཟགས་པའི་གཅོང་ཟེར། ཟགས་པ་གི་གཅོང་གི་ཁོངས་སུ་གཏོགས་པ་དེ་རེད། འདྲིལ་བའི་གཅོང་། ཟགས་པའི་གཅོང་། བྱི་བའི་གཅོང་། འོ་དེ་ནི་འབྱིན་པའི་གཅོང་། བྱི་རྒྱལ་མཆིན་འདྲིལ་བཞི་རེད་བ། གཅོང་སྡེ་ཆེན་པོ་བཞི་སྟེ། འོ་ད་འདི་ཟགས་པའི་གཅོང་ཟེར་གྱི་དེ་རེད། བཤལ་བ་ཡིན་ན་འདྲ། འོར་ཡིན་ན་འདྲ། དམུ་ཆུ་ཡིན་ན་འདྲ། ད་ཟགས་པའི་གཅོང་ཟེར་གྱི་དེ་དེ་གི་ཁོངས་སུ་གཏོགས་པ་དེ་རེད། ད་འདི་ཡིན་དུས། དེ་འདི་སྤྱིར་ན་བད་ཀན་དེ་བཤལ་བ་དང་ཐོག་མར་བཤལ་བ་འབྱུང་། བཤལ་བ་དེ་བཅོས་མ་ཐུབ་ན་གཉིས་པ་དེ་འོར་དུ་འགྱུར། འོར་དེ་བཅོས་མ་ཐུབ་ན་དམུ་ཆུ་འགྱུར་བ་ཡིན་གསུངས་རེད། རེད་དེ་ད་འདི་སྤྱི་ཡི་དབང་དུ་བྱས་ནས་གསུངས་པ་རེད། དེ་མཐའ་གཅིག་ཏུ་དེ་གོ་རིམ་དེ་ལྟར་བརྒྱུད་མི་དགོས་པ་དེ་རེད། ཐོག་མ་ནས་འོར་འགྱུར་བ་ཡོད་རེད། ཐོག་མ་ནས་དམུ་ཆུ་འགྱུར་བ་དེ་འདྲ་བོ་ཡོད་རེད། རེད་དེ་ད་དེ་ཕལ་མོ་ཆེ་ཐམས་ཅད་དེ་མང་ཆེ་ཤོས་དེ་དེ་ཐོག་མར་བཤལ་བ་དེ་འགྱུར། བཤལ་བ་དེ་བཅོས་མ་ཐུབ་ན་དེ་གཉིས་པ་དེ་འོར་དུ་འགྱུར། འོར་དུ་བཅོས་མ་ཐུབ་ན་དེ་ནི་གསུམ་པ་དེ་དམུ་ཆུར་འགྱུར་བ་དེ་ད་གོ་རིམ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་གསུངས་པ་ལྟ་བུ་ད་དེ་གོ་རིམ་དེ་འདྲ་ཡོང་བ་དེ་འདྲ་ཡོད་རེད་དེ་ད། ཐམས་ཅད་དེ་མཐའ་གཅིག་ཏུ་དེ་ལྟ་བུ་ངེས་པ་ཡོད་མ་རེད། ཁ་ཤས་ཆ་མཚོན་བྱས་ན་དེ་ནི་ཐོག་མ་ནས་དེ་ནས་འབམ་འདྲ་བོ་ཅིག་འབམ་དེ་འདྲ་ན་དེའི་རྗེས་སུ་ལ་དེ་ནས་བླ་གཉན་གྱི་དབང་གིས་དམུ་ཆུ་ལ་དེ་མ་ཐག་ཏུ་དམུ་ཆུ་ལ་འགྱུར་འགྲོ་བ་འདྲ་བོ། ཨ་ནི་དེ་ཚ་བ་གིས་བསྐྱོད་པའི་རྗེས་སུ་ལ་དེ་ནས་བསིལ་བཅོས་དེ་འདྲའི་ཞེ་པོ་དེ་བསིལ་བཅོས་དེ་འདྲའི་ཞེ་པོ་བྱས་སོང་ན་དེ་ནས་ལོ་ན་རྒན་པ་འདྲ་བོ་དང་། འོ་དེ་འདྲའི་ལུས་ཟུངས་ཞན་པ་དེ་འདྲ་ལ་བསིལ་གྱིས་བཅོས། ཕོ་བའི་མེ་དྲོད་ཉམས་པ་ལ་བསིལ་བཅོས་དེ་ཐལ་དྲགས་སོང་ན་དེ་ནི་དེ་མ་ཐག་ཏུ་ཚ་བའི་རྗེས་སུ་ལ་དམུ་ཆུ་འགྱུར་འགྲོ་བ་འདྲ། ཨ་ནི་དྲེག་དང་གྲུམ་བུ་དེ་འདྲའི་ནང་ནས་དེའི་རྗེས་སུ་ལ་འོར་ནད་འགྱུར་འགྲོ་བ་འདྲ་བོ་དེ་འདྲ་ཡོད་རེད་ལ། དེ་མཐའ་གཅིག་ཏུ་འདི་གོ་རིམ་འདྲ་བོ་ཅིག་དང་པོ་བཤལ་བ་འདྲེས་དེ་ནས། གཉིས་པ་དེ་འོར་རེད་དེ་གསུམ་པ་དེ་དམུ་ཆུ་འགྱུར་བ་དེ་སྤྱིར་ན་དེ་ལྟ་བུ་ཅིག་རེད་མ་གཏོགས་དེ་ནས་ཡང་ཐམས་ཅད་དེ་དེ་ལྟ་བུ་ཅིག་མ་ཡིན་པ་རེད། དེ་སྤྱིར་བཏང་དང་དམིགས་བསལ་ཟེར་དེ་གོ་དགོས་པ་རེད། སྤྱིར་བཏང་བ་དང་དམིགས་ཀྱིས་བསལ། བསྟན་བཅོས་ཀུན་ལ་རབ་ཏུ་དཔྱད་ཟེར། དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་བྱས། ད་དམུ་ཆུ་ཟེར་རྒྱུ་དེ། ད་དམུ་ཆུ་ཟེར་རྒྱུ་དེ་དེ་ནས་ཕོ་བའི་མེ་དྲོད་ཉམས་ནས་ཟས་སྐོམ་གྱི་དྭངས་སྙིགས་འབྱེད་པའི་རྩ་ལམ་མ་ཞུ་བ། རྩ་ལམ་མ་ཞུ་བེར་ནག་གིས་བཀག་པའི་བད་ཀན་ཆུ་འགགས་ཀྱི་ནད་ལ་བཞེད་མཁན་ཞིག་དང་སྡེ་བརྒྱད་ཀྱི་ནང་ཚན་སྨུག་པོ་དམུ་ཡིས་བཏང་བའི་བད་ཀན་ཆུ་འགགས་ཀྱི་ནད་ལ་བཞེད་པ་ལྟར་དེ་འདྲའི་གཉིས་འདྲ་བོ་ཅིག་དམུ་ཆུ་ཟེར་རྒྱུ་གི་ཐ་སྙད་དེ། འོ་ཐ་སྙད་དེ་ག་འདྲའི་འབྱུང་ཡིན། ད་དེ་བཞེད་མཁན་མི་འདྲ་བ་བཞེད་ཚུལ་མི་འདྲ་བ་དེ་འདྲ་གཉིས་འདུག་ད་དང་པོ་དེ། ཕོ་བའི་མེ་དྲོད་ཉམས་ནས་ཟས་སྐོམ་གྱི་དྭངས་སྙིགས་འབྱེད་པའི་རྩ་ལམ་མ་ཞུ་བེར་ནག་གིས་བཀག་པའི་བད་ཀན་ཆུ་འགགས་ཀྱི་ནད་ལ་བཞེད་མཁན་དེ་ད་དེ་དང་པོ་དེ་རེད། དང་པོ་དེ་གཡུ་ཐོག་བུ་སྟོན་མར་ལས། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་གཡུ་ཐོག་བུ་སྟོན་མར་ལས། ད་གྱུར་ཚུལ་ཟེར་རྒྱུ་དེ་ད་དམུ་ཆུ་གི་གྱུར་ཚུལ་དེ་གསུངས་རེད་བ། གྱུར་ཚུལ་མེ་ཉམས་ཟས་མ་འཇུ་ཟེར། ད་འདི་ཚོ་མཁན་པོ་དེ་ཚོ་ཁོ་རང་རང་མཁྱེན་རེད། ད་ལྟ་དེ་དོ་ན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་བཞག་པ་དེ་ཚོ་ཡི་གེ་དེ་ཚོ་ཏན་ཏན་མ་དག་པ་དེ་འདྲ་འདུག་རྩེ་ཕོ་བྲང་དམར་པོ་ནང་ལ་ད་གཡུ་ཐོག་བུ་སྟོན་མ་དེ་འདྲ་བྲིས་མ་དེ་འདྲ་གཉིས་ཙམ་འདུག་ད་དེ་ཚོ་ནང་ལ་དེ་འདྲ་བ་དེ་རང་མཁྱེན་དེ་འདྲ་ཅིག་བྲིས་ཀྱི་འདུག་གྱུར་ཚུལ་མེ་ཉམས་ཟས་མ་འཇུ་ཟེར། གྱུར་ཚུལ་དེ་ཕོ་བའི་མེ་དྲོད་ཉམས་ནས་ཟས་མ་འཇུ། དྭངས་སྙིགས་མ་ཕྱེད་ཆུ་རྒྱུས་རྩ་ཟེར། དྭངས་མ་དང་སྙིགས་མ་གཉིས་དེ་དབྱེ་བ་ཕྱེ་མ་ཐུབ་པ་ཆུ་རྒྱུས་ཀྱི་རྩ་བཀག་པས་ཟེར། ཆུ་རྒྱུ་ཡི་རྩ་དེ་བཀག་པས་ཆུ་རྒྱུས་རྩ་བཀག་པས་དྲི་ཆུ་རྩ་སྦུབས་མཆིལ་ཟེར། དྭངས་མའི་རྩ་སྦུབས་ལ་མཆིལ་ཟེར། མཆིལ་ཟེར་རྒྱུ་ད་ཡ། དེ་མར་འགྲོ་མ་ཐུབ་ནས་ད་ཡར་ག་རེ་ཟེར་གི་རེད་ཡ། དེ་ནས་ཡར་ལོག་ནས་ད་དེ་ལ་མར་འགྲོ་མ་ཐུབ་ནས་ད་ཆུ་འཁྱིལ་བསྡད་པ་འདྲ་པོ། ད་འགག་པ་འདྲ་པོ་ཚུད་པ་བྱས། ཆུ་ནི་ནང་དུ་སྨུག་ནས་འཛག་ཟེར། ཆུ་ནི་ནང་དུ་སྨུག་ནས་འཛག་ཟེར། ད་དེ་ཆུ་དེ་མར་དེ་ནས་རྩ་སྦུབས་འཁྱིལ་བསྡད་ནས་ཆུ་ནི་ནང་དུ་སྨུག་ནས་འཛག་ཟེར། སྨུག་ཟེར་རྒྱུ་དེ་ད་རྫ་གསར་པ་དེ་འདྲའི་ནང་ལ་རྫ་མ་ལོངས་སུ་མ་སྤྱོད་པ་དེ་འདྲ་ཅིག་གི་ནང་ལ་ཆུ་བླུགས་པ་ཡིན་ན། ད་དེ་ནས་དེའི་རྫ་སྦུག་གི་བུ་ག་ནང་ནས་ཆུ་ཏོག་ཙམ་ཏོག་ཙམ་མར་འཛག་པ་ནང་བཞིན་དེ་འདྲ་ཅིག་ལས་མ་གཏོགས་འཛག་མི་ཐུབ་པ་དེ་ནས་དྲི་ཆུ་འགག་བསྡད་པ་དེ་འདྲ་ཅིག་ལ་སྨུག་ནས་འཛག་ཟེར། ད་སྨུག་ཟེར། བྱེད་སྒྲ་ཅིག་བཞག་ཡོད་རེད་བ། འོ་ད་དེ་དམུ་ཆུ་འདྲ་པོ་ཅིག་དེ་འདྲ་ཡིན་འདུག་ད་འདི་དམུ་ཆུ་ཟེར་ན་དེ་ཡག་པོ་དཔེ་མི་སྲིད་པ་འདུག་བསམ་སོང་། ཆུ་ནི་ནང་དུ་སྨུག་ནས་འཛག་དབྱེ་བ་ཚ་ཆུ་གྲང་ཆུ་གཉིས། དེའང་ཕྱི་ནང་བར་དང་གསུམ་ཟེར། མདོར་བསྡུས་ནས་བཤད་ན། རྒྱུད་ནང་ལ་ང་རང་ཚོ་ཆུ་རིགས་15་གསུངས་ཡོད་བ། ཆུ་རིགས་15་རེད་རེད་བ། འོ་ཆུ་རིགས་15་འདྲ་པོ་དེ་འདྲ་གསུངས་ཡོད་བ་རེད། ད་དེ་མདོར་བསྡུས་ནས་བཤད་ན། ཁྲག་མཁྲིས་ཚ་བའི་གདོང་དེ་གྲོགས་དང་འགྲོགས་པ་དེ་ལ་ཚ་ཆུ། བད་རླུང་གྲང་བའི་གདོང་དེ་གྲོགས་དང་འགྲོགས་པ་དེ་ལ་གྲང་ཆུ་ཞེས་བརྗོད་པ་ཡིན་པ་དེ་གཉིས་ལ་འདུ་གི་རེད་གསུངས། དེའང་ཕྱི་ནང་བར་དང་གསུམ་ཟེར། དེའང་ཕྱི་ཤ་པགས་དང་། བར་རུས་གོང་དང་ནང་དོན་སྣོད་དང་། ད་ལུས་ཀྱི་ཕྱི་དང་ནང་དང་བར་དང་གསུམ། འོ་ད་ཕྱི་ནང་བར་དང་གསུམ་དེ་ལ་དེ་ནས་ཕྱི་ཆུ་དང་། བར་ཆུ་དང་ནང་ཆུ། ཕྱི་ཆུ་ཤ་པགས་བར་ལ་ཁྱབ་པ་ཡིན་པ་དང་། ནང་ཆུ་དེ་རྒྱུ་ལོང་སྣོད་ཀྱི་སྟེང་དུ་ཁྱབ་པ་དང་། བར་ཆུ་དེ་དེ་ནས་ག་རེ་རེད། སྣོད་ཀྱི་ལྡེབས་འདྲ་པོ་ཅིག་ཡིན་ས་ཡོད། ད་འདི་ད་ངའི་བློ་ལ་དེ་ད་ལྟ་ཅིག་འགྲོ་མ་སོང་། འོ་དེ་འདྲའི་ཅིག་ཡིན་དུས་ཕྱི་ཆུ་ཤ་མདོངས་བར་ལ་ཁྱབ་པ་དང་། ནང་ཆུ་རྒྱུ་ལོང་སྣོད་ཀྱི་སྟེང་དུ་ཁྱབ། བར་ཆུ་ག་རེ་ཟེར་གོ། ཕྱི་ཆུ་ཤ་མདོངས་བར་དུ་ཁྱབ་པ་དང་། ནང་ཆུ་རྒྱུ་ལོང་སྣོད་ཀྱི་སྟེང་དུ་ཁྱབ། ད་དེ་བར་ཆུ་དེ་རྒྱུད་ནང་དེ་ཆུ་འགག་སྐབས་ལ་དེ་འདྲ་བ་ཅིག་གསུངས་ཡོད། ལོ་ཆུང་བ་དེ་ཚོ་བལྟས་ཚེ་སྐད་ཆ་མང་ཙམ་བྱེད་འོ། ཁྱོད་ཚོ་དེ་སོབ་ཆེན་བསྟན་པ་འཛིན་མཁན་རེད་བ། རྗེས་མ་མ་འོངས་པ་ལ་བོད་མི་མང་ཁྱོད་རང་ཚོ་ལ་རེ་ས་ཁྱོད་རང་ཚོ་ལ་བྱེད་དགོས་རེད་ད། རེ་ས་ཁྱོད་རང་ཚོ་ལ་བྱེད་དགོས་དུས་དེ་ནི་རེ་བ་དེ་མ་འགྲོ་ན་དེ་ཁྱོད་རང་ཚོ་ཕན་མི་ཐོགས་ནི་ཆགས་འགྲོ་གི་རེད། བོད་མི་མང་གི་རྗེས་མ་ཁྱོད་རང་ཚོ་དེ་ཡིན་གཅིག་མིན་གཉིས་ཁྱོད་རང་ཚོ་ལ་རེ་ས་མ་གཏོགས་དེ་གཞན་དག་ཡོད་མ་རེད། ཅི་རེད། བོད་ཀྱི་གསོ་བ་རིག་པ་འབྱུང་གནས་དེ་བོད་ཀྱི་ས་ཆ་རེད། རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གསར་རྙིང་གཉིས། ཁྱུང་ཟུར་གཉིས་ལ་སོགས་པ། དེ་ནི་བོད་ཀྱི་གསོ་བ་རིག་པའི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ། དེ་ནི་བོད་གངས་ཅན་གྱི་ལྗོངས་ལ་ཕེབས་ནས། དེ་ནི་གསོ་བ་རིག་པ་གི་དེ་རྒྱ་གར་གྱི་གསོ་བ་རིག་པ་དང་མ་འདྲ་བ། རྒྱ་ནག་གི་གསོ་བ་རིག་པ་དང་མ་འདྲ་བ། འོ་ད་འཛམ་བུ་གླིང་གི་ས་ཆ་དང་མི་རིགས་གང་གི་གསོ་བ་རིག་པ་དང་མ་འདྲ་བ། ཐུན་མོང་མ་ཡིན་པ། དེ་ནི་དམིགས་བསལ་གྱི་རིག་གཞུང་དེ། དེ་ནི་ཁོ་རང་ཚོ་གི་རྣམ་དཔྱོད་ཀྱི་རྩལ་ལས་འཁྲུངས་ནས། དེ་ནི་འདི་ལྟ་བུ་གི་རིག་པའི་གཞུང་ལུགས་ཆ་ཚང་བ་ཡོད་པ་དང་། མཐོང་བ་བརྒྱུད་པའི་ཕྱག་ལེན་དྲི་མ་མེད་པ། དེ་ལྟ་བུ་ཡོད་པ་གི་དེ་ནི་རིག་གནས་ཆེན་པོ་འདི་ལྟ་བུ་གི་བསྐྲུན་ཡོད་རེད། ད་འདི་མ་འོངས་པ་དེ་ལ་དེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་དགོས་ན། དེ་ནི་ཁྱོད་རང་ཚོ་ལ་རེ་ཡ་རེད་མ་གཏོགས། དེ་ནི་གཞན་དག་དེ་ནི་ཕྱི་རྒྱལ་ལ་དེ་ནི་བོད་ཀྱི་གསོ་བ་རིག་པ་དེ་དཔེར་ན་འཛམ་བུ་གླིང་གི་སྟོབས་ཆེན་གྱི་རྒྱལ་ཁབ་སུ་དང་སུ་ཡིན་ཟེར་ན། ད་བོད་ཀྱི་གསོ་བ་རིག་པ་དེ་ང་རང་ཚོ་བོད་ལ་མ་གཏོགས་ད་གཞན་དག་སར་འགྲོ་ནས་དེ་ནི་སློབ་སྦྱོང་བྱེད་ས་ཅི་ཡོད་ལ། དེ་ཡིན་དུས་རྗེས་མ་རང་མ་འོངས་པ་ལ་དེ་ཁྱོད་རང་ཚོ་དེ་ནི་བོད་ཀྱི་གསོ་བ་རིག་པ་གི་དེ་ནི་རེ་བའི་མིག་གི་གྱེན་དུ་བལྟས་ས་དེ་ལོ་ཆུང་བ་དེ་ཚོ་ལ་བལྟ་དགོས།